ཨོ་ལགས་སོ། ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་རིང་བོད་ཟླ་9པའི་ཚེས་པ་8རེས་གཟའ་ལྷག་པ། རྒྱལ་བའི་སྐུའི་བླ་གཟའ་ལ་འཚམས་འདྲི་དང་ལྷན་རྒྱས་ཚང་མ་སྐུ་ཁམས་བཟང་ཞུ་ཡ་ཡིན། ཚང་མས་ཀྱི་ཀུན་སློང་ཡག་པོ་ཅིག་བཅོས་རོགས་གནང་། ཨོ། སངས་རྒྱས་ཐམས་ཅད་འདུས་པའི་སྐུ། རྡོ་རྗེ་འཛིན་པའི་ངོ་བོ་ཉིད། དཀོན་མཆོག་གསུམ་གྱི་རྩ་བ། བླ་མ་རྣམས་ལ་ཕྱག་འཚལ་ལོ། ཨོ་ཡ། ད་རྣམ་པ་ཚོ་མང་ཆེ་བ་མཁྱེན་གྱི་རེད། ད་ལྟ་འདི་ང་རང་ཚོ་བཟོད་པའི་ལེའུ་འདི་གཙོ་བོ་ཁོང་ཁྲོ་ལ་གཙོ་བོ་ཁ་གཏད་བཅག་དགོས་རེད། རེད་བ། ཁོང་ཁྲོ་ལ་ཁ་གཏད་བཅག་ཡ་ལ་ཁོང་ཁྲོ་གི་ད་ཁོང་ཁྲོ་ག་འདྲ་ཡིན་པ་འདི་ངོས་འཛིན་བྱེད་མ་ཐུབ་པ་ཡིན་ན་ང་ཚོ་ཁོང་ཁྲོ་ལ་ཁ་གཏད་བཅག་ཐུབ་ཀྱི་ཡོད་མ་རེད་བ། ཁོང་ཁྲོ་དེ་སྡུག་ག་ཡིན་པ་དང་ཁོང་ཁྲོ་ལ་སྐྱོན་མ་གཏོགས་ཡོན་ཏན་སྣ་གཅིག་མེད་པ་འདི་ང་རང་ཚོ་བསམ་བློ་ཡང་ཡང་བཏང་ཐུབ་པ་ཡིན་ན་ཨ་ནི་གཞི་ནས་ཁོང་ཁྲོ་ལ་ཞེ་མེར་ལངས་ཡ་དང་ཁོང་ཁྲོ་ལ་ངས་ཚིག་ཐོས་པ་ཙམ་གྱིས་ཨ་ནི་ང་རང་ཚོ་ལ་ད་ག་རེ་ཞུ་དགོས་རེད། ད་དེ་ལས་ཐག་རིང་དུ་བསྡད་ཡ་གི་བསམ་བློ་ཤུགས་ཆེན་པོ་ཅིག་སླེབས་ཀྱི་ཡོད་ས་རེད། རེད་བ། ད་འདི་མེད་པ་བཟོ་ཡ་ལ་ཨ་ནི་ང་རང་ཚོ་གི་འདི་ཡི་ཁ་གཏད་དེ་ལ་ཨ་ནི་ང་རང་ཚོ་བཟོད་པ་ལབ་མཁན་དེ་རེད་བ། བཟོད་པའི་གི་ད་ཡོན་ཏན་ཕན་ཡོན། བཟོད་པའི་གི་ཚེ་འདི་ལ་ག་རེ་ཕན་གྱི་ཡོད། སྐྱེ་བ་ཕྱི་མ་ལ་ག་རེ་ཕན་གྱི་ཡོད་རེད་བ། ཨ་ནི་ཕུགས་བསམ་ནས་བསམ་བློ་བཏང་པ་ཡིན་ན་བཟོད་པ་མེད་པ་ཡིན་ན་སྐྱེ་བ་ཕྱི་མ་མི་ལུས་ཙམ་ཡང་ཐོབ་མི་ཐུབ་པ། ཐར་པ་ཐོབ་པའི་ད་ཕར་བཞག་སངས་རྒྱས་ཀྱི་གོ་འཕང་ཡང་ཐོབ་མི་ཐུབ་པ། ཨ་ནི་རྩ་མེད་བཟོ་གི་འདུག་བ་བསམ་པའི་འོ་དེ་འདྲའི་ཅིག་གི་བསམ་བློ་དེ་ཡང་སེ་ཡང་སེ་སླེབས་ཐུབ་པ་ཡིན་པ་ཡིན་ན་ཨ་ནི་གཞི་ནས་ཁོང་ཁྲོ་ལངས་མཁན་དེ་མི་ཁོང་ཁྲོ་ཟ་བ་ཡིན་པ་ཡིན་ན་སོ་སོ་ལ་མ་སྐྱིད་པ་སླེབས་བསྡད་རེད་བ། ཁོང་ཁྲོ་གི་ཚིག་ཐོས་པ་ཙམ་གྱིས་སེམས་ནང་ལ་མ་སྐྱིད་པ་ཡོང་བསྡད་འདི་འདྲའི་འབྱུང་གི་ཡོད་ས་རེད། རེད་བ། འོ་འདི་ཡོད་དེ་ང་རང་ཚོ་ཁོང་ཁྲོ་འདི་སྐྱེས་པའི་སྐབས་ལ་ཨ་ནི་སེམས་མ་སྐྱིད་པ་ཆགས། སེམས་འཁྲུག་སེམས་འཁྲུག་ཡོང་དུས་རང་གི་སྲོག་བཅད། མི་གཞན་དག་ལ་གནོད་པ་སྐྱེལ། ཨ་ནི་རང་གིས་རང་སྲོག་བཅད་ཡ་དང་ཨ་ནི་ཅིག་ཟ་མ་ཆོག་པ་འདི་འདྲའི་ཟ། ཨ་ནི་སྐེ་ལ་ཐག་པ་བསྡམས། ཨ་ནི་ཟམ་པ་ནས་མར་ཆུ་སྒང་ལ་མཆོང་ཡ་དང་རེད་བ། དུག་འཐུང་ཡ་དང་འདྲ་མི་འདྲ་ཡོང་ཡ་འདི་ཁོང་ཁྲོ་འདི་གི་རྐྱེན་བྱས་ནས་ཡོང་གི་འདུག་ད་རྒྱུ་བྱས་ནས་ཡོང་གི་ཡོད་རེད་བ་ད། རེད་བ། ཁོང་ཁྲོ་འདི་སླེབས་ཚར་བའི་རྗེས་ལ་སེམས་མ་སྐྱིད་པ་ཡོང་བ་གསལ་པོ་རེད་བ་ད། ཁ་ལག་ཟ་སྙིང་མ་འདོད། ཨ་ནི་སོ་སོ་གཅིག་པུ་གི་བསམ་བློ་ཞིག་འཁོར། རེད་བ། ནག་ཁུང་ནང་ལ་བཅུག་ཚར་བ་ཡིན་ཙང་གཡས་གཡོན་འདི་གང་ཡང་མཐོང་གི་མ་རེད་བ། འོ་འདི་སྐྱོན་མང་པོ་ཞེ་པོ་འདུག་བ། འོ་དེ་འདྲའི་ཅིག་གི་སྐྱོན་འདི་ཡང་སེ་ཡང་སེ་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན། ཨ་ནི་གཞི་ནས་ད་བཟོད་པ་ལབ་མཁན་དེ་དངོས་གནས་རྩ་ཆེན་པོ་ཡིན་པ་དང་བཟོད་པ་ད་སྒོམ་དགོས་ཀྱི་འདུག་ལབ་ཡའི་བསམ་བློ་དེ་སླེབས་ཀྱི་རེད་གསུང་གི་ཡོད་རེད། འོ་དེ་དང་ད་མ་འབྲེལ་ནི་ད་ཤོ་ལོ་ཀ་38པ་ནང་ལ་རེད་བ། ཉོན་མོངས་སྐྱེས་པས་དེ་ལྟ་བུར། ད་ཉོན་མོངས་སྐྱེས་པས་ལབ་ཡ་དེ་སྐབས་འདིར་ཉོན་མོངས་སྤྱི་བཏང་ནི་ཉོན་མོངས་ལབ་ཡ་དེ་སེམས་ཉོན་མོངས་པ་བྱས་པ། སེམས་མ་ཞི་བར་བྱས་པ། སེམས་མ་སྐྱིད་པ་བཟོས་པ་དེ་ལ་ཉོན་མོངས་གསུང་གི་རེད་བ། མཁྱེན་སོང་ངས། ཉོན་མོངས་གསུང་ཡས་འདི། ཉོན་མོངས་ལབ་ཡས་ཚིག་ཁོ་རང་ལ་བརྟེན་ནས་སེམས་མ་སྐྱིད་པ་སེམས་མ་ཞི་བ་བྱས་པ། སེམས་མ་ཞི་བ་ལབ་ཡས་སེམས་མ་སྐྱིད་པ་བཟོ་མཁན་དེ་རེད་བ། ཞི་བ་མ་ཡིན་པ་བཟོ་མཁན་དེ་ལ་སེམས་མ་ཞི་བ་ལབ་དགོས་རེད། ཞི་བ་མ་ཡིན་པ་བཟོ་ཡོང་དུས་སེམས་མ་སྐྱིད་པ་བཟོས་པ་རེད་བ། རེད་བ། དེ་ལ་འདི་ལ་ཉོན་མོངས་ལབ་དགོས་རེད། ད་སྐབས་སུ་བབ་པའི་ཁ་ཐོག་དེ་ལ་སྐབས་འདིར་ཉོན་མོངས་ལབ་ཡས་དེ་ཁོང་ཁྲོ་ལ་སྦྱར་ནས། རེད་བ། ཁོང་ཁྲོ་འདི་ཉོན་མོངས་ཀྱི་ད་སྤུ་གུ་བཟོ་འདྲ་ཆགས་བསྡད་ཡོད་རེད་བ་ད། དེ་ཡོད་དུས། ཉོན་མོངས་ལབ་ཀྱི་ཚབ་དེ་ལ་ཁོང་ཁྲོ་སྐྱེས་པས་དེ་ལྟ་བུར་ཕར་སྦྱར་བ་ཡིན་ན་ཡང་སྦྱར་མ་ཆོག་པ་མ་རེད། རེད་བ། རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་སྤྱི་ཡོངས་ཀྱི་གསུངས་པ་རེད་བ། རེད་བ། སྤྱི་ཡོངས་ཀྱི་གསུངས། ང་རང་ཚོའི་ངོས་ནས་ཕར་གོ་བ་བརྒྱབ་དུས་ཁོང་ཁྲོ་སྐྱེས་པས་དེ་ལྟ་བུར། ཁོང་ཁྲོ་འདི་སྐྱེ་ཡོང་དུས་སྒང་འདི་ལ་བཤད་པའི་གི་ད་སྐྱོན་མང་པོ་ཅིག་ཡོང་གི་རེད་གསུངས་རེད་བ། དེ་ལྟ་བུར་ལ་སྒང་ལ་མང་པོ་བཤད་སོང་བ། ཁ་ཅིག་འགག་ཅིང་གཡང་སར་མཆོང་། སོ་སོ་ཡི་སྐེ་ལ་སོ་སོ་གི་ཐག་པ་བསྡམས། ཨ་ནི་གཡང་ནང་ལ་མཆོང་ཡས། ཨ་ནི་དུག་འདི་འདྲའི་འཐུང་ཡས། ཨ་ནི་སོ་སོ་གི་འཕྲོད་ཡ་མེད་རྒྱུ་ཁ་ལག་འདི་འདྲའི་ཟ། ཨ་ནི་ཁ་ལོར་ད་སྲོག་བཅད། མི་ལ་སྡུག་ཅག་བཤད། རྫུན་མ་བཤད། འདྲ་མི་འདྲ་ཡོང་གི་རེད་ཟེར་ནས་ཤོ་ལོ་ཀ་36ནང་ལ་གསུངས་ཚར་སོང་ང་། ཁ་ཅིག་འགག་ཅིང་གཡང་སར་མཆོང་། དུག་དང་མི་འཕྲོད་བཟའ་བ་དང་། བསོད་ནམས་མ་ཡིན་སྤྱོད་པ་ཡིས། རང་ལ་གནོད་པ་བྱེད་པ་ཡོད་གསུངས་ཡས་དེ་རེད་བ། རང་ལ་གནོད་པ་འདི་འདྲས་བྱེད། སུ་གི་དབང་གིས་རེད་ཟེར་ན་ཁོང་ཁྲོ་དེ་གི་དབང་གིས་གསུངས་རེད་བ། དེ་ཁོང་ཁྲོ་སྐྱེས་པས་དེ་ལྟ་བུར་ལབ་ཡས་དེ་ཁོང་ཁྲོ་དེ་སྐྱེ་ཡོང་དུས་སྐྱོན་འདི་འདྲས་འདི་འདྲས་ཡོང་གི་རེད་ད་ཟེར་ནས་ཅིག་བཤད། དེ་ཙམ་དུ་མ་ཟད་བདག་གསོད་ལག་སོགས་གཞུས་པ་ལ་གསུངས་རེད། སོ་སོའི་རང་ཉིད་ཨ་ནི་ ཁོང་ཁྲོ་སྐྱེ་ཡོང་དུས་ཁོང་ཁྲོ་འདི་གི་རྐྱེན་བྱས་ནས་མི་གསོད་ག་འགྲོ་ཡས། སེམས་ཅན་གསོད་ག་འགྲོ་ཡས། ཨ་ནི་འབུ་སྲིན་དེ་འདྲའི་གསོད་ག་འགྲོ་ཡས། མི་ལ་རྡུང་རྒྱག་གཞུ་ཡས་རེད་བ། ཨ་ནི་ད་ང་རང་ཚོ་ཅིག་ལུས་ཀྱི་ད་ལས་ཀ་བྱེད་སྟངས་དེ་ཚོ་འདྲ་མི་འདྲ་ཡོང་གི་ཡོད་རེད་བ། ད་ཁ་ལག་ཅིག་སྤྲད་ལབ་ན་མར་གཡུག་ཡས་དེ་འདྲའི། ཇ་ཅིག་སྤྲད་ལབ་ན་ག་འདྲ་འདྲ་གུ་འདྲ་འདྲ་མི་འདྲ་བྱེད་ཀྱི་རེད་བ། ཁོང་ཁྲོ་དེ་སྐྱེ་བའི་དབང་གིས་རེད་བ། རེད་བ། ཁོང་ཁྲོ་མ་སྐྱེས་ཏེ་སེམས་ཞི་བ་ཡོད་པ་ཡིན་ན་ཨ་ནི་གུས་ཞབས་ར་བྱེད། ཁ་ལག་སྤྲད་པ་ཡིན་ན་ལག་པ་གཉིས་ཀྱིས་སྤྲད་རེད་བ། སྐད་ཆ་ར་བཤད་པ་ཡིན་ན་ཡང་ལོ་ལོ་སུ་ལ་ཡ་མང་པོ་ཞིག་བྱེད་ཀྱི་འདུག་བ། ཁོང་ཁྲོ་སྐྱེ་ཡོང་དུས་དེ་འདྲའི་བསམ་བློ་ཁྱོན་བསྡད་ཀྱི་མི་འདུག་བ། རྒྱུ་མཚན་ག་རེ་ཟེར་ན། ཁོང་ཁྲོ་དེ་གིས་ནག་ཁུང་དཀྱིལ་ལ་གཡུག་ཚར་བ་རེད། ནག་ཁུང་དཀྱིལ་ལ་མཐོང་ཡ་ག་གེ་ཡོད་མ་རེད་བ། རང་མ་གཏོགས་སུ་གཅིག་མཐོང་ཡ་ཡོད་མ་རེད། རང་དེ་ཡང་སོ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 ་ལ་ཁོང་ཁྲོ་ཟ་བསྡད་མཁན་དེ་ཡོང་གི་འདུག་བ། རེད་བ། ཁོང་ཁྲོ་དེ་གི་དབང་གིས་སོ་སོ་སོ་ལ་ཁོང་ཁྲོ་ཟ་ཡོང་དུས་སོ་སོ་སོ་ལ་བརྩེ་བ་མེད་པ་བཟོས་པ་རེད། སོ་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 ལ་བརྩེ་བ་མེད་ན་སྲོག་རྩ་ཆེན་པོ་ལབ་མཁན་དེ་དྲན་པ་བརྗེད་ཚར་བ་རེད། སྲོག་རྩ་ཆེན་པོ་ལབ་ཡ་དེ་དྲན་པ་བརྗེད་ཡོང་དུས་ཨ་ནི་རང་གི་སྲོག་རང་བཅད་དེ་རང་གིས་བཅད་དེ་དེ་འདྲས་ཅིག་ཡིན་ས་རེད་བ། རེད་བ། དེ་འདྲས་ཅིག་གི་ཁོ་ལ་དེ་འདྲས་ཅིག་གི་ནུས་པ་ཤུགས་ཆེན་པོ་ཞིག་འདུག་བ། དེ་ཡོད་དུས་ཁོང་ཁྲོ་སྐྱེས་པས་དེ་ལྟ་བུར། བདག་གསོད་ལགས་སོ་ཞུས་པ་ལ། རང་ཉིད་གསོད་པ་མ་ཟད་སོ་ཁོ་ན་ལོ་གཞན་དེ་ཡང་གསོད་པ་བྱེད་ཀྱི་རེད་ཟེར་ནས། རེད་བ། དེ་འདྲས་ཅིག་གི་བྱ་བ་དེ་ལ་འཇུག་གི་རེད་གསུངས་རེད། བདག་གསོད་ལགས་སོ་ཞུས་པ་ལ་གསུངས་ཡོད་དེ། དེ་འདྲས་ཅིག་གི་ལས་ཀ་དེ་ལ་ཞུགས་ཀྱི་རེད་གསུངས་རེད། རེད་བ། ཞུས་པ་ལ། རེད་བ། བདག་གསོད་སོ་སོ་བསད། ཨ་ནི་མི་གཞན་དག་ལ་ཡང་གནོད་པ་སྐྱེལ། རེད་བ། ཁོང་ཁྲོ་དཔེར་ན་ང་ཁོང་ཁྲོ་ཟ་བ་ཡིན་པ་ཡིན་ན། ད་ཁྱེད་རང་ཚོ་གིས་ཁྱེད་རང་ཚོ་ལ་ཡང་གནོད་པ་སྐྱེལ་གྱི་རེད། ད་ཁྱེད་རང་ཚོ་གི་ངོས་ནས་ད་ང་ལ་ག་རེ་བསམ་བློ་བཏང་དགོས་རེད་ཞུས་པ་ཡིན་ན། བཟོད་པ་སྒོམ་མ་ཐུབ་པ་ཡིན་པ་ཡིན་ན་ཡང་། ཁོང་ཁྲོ་མ་སྐྱེས་པ་བྱེད་གསུངས་རེད། རེད་བ། སྙིང་རྗེ། སྙིང་རྗེ། ག་རེ་ཟ། ག་རེ་ཟ། སྙིང་རྗེ་སྐྱེ་མ་ཐུབ་པ་ཡིན་ན་ཡང་། ཨ་ནི་ཁོང་ཁྲོ་མ་ཟ་གསུང་གི་འདུག་བ། འདི་སྔོན་མ་སྐྱབས་མགོན་རིན་པོ་ཆེ་གིས་དབྱིན་ཇི་ཅིག་གིས་དྲི་བ་ཅིག་བཏང་ཡོད་རེད། འཇར་མ་ནི་ལ་རེད་ཤག་འདི་སྔོན་མ་ངས་བརྗེད་སོང་། སྐྱབས་མགོན་རིན་པོ་ཆེ་འདི་སྐབས་ལ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཁྲིད་ལ་ཞུས་ཤག་འདི་དྲི་བ་དེ་འདི་འདྲ། འདི་སྤྱོད་འཇུག་གི་རིགས་པ་ཅིག་མ་བཤད་བཞག་ན་ཡག་ག་མེད་འགྲོ་གསུངས་སོང་། འདི་ང་དཔེ་གསལ་པོ་དྲན་གྱི་འདུག་རེད་བ། འདི་བྱས་པ་ཚིག་འདི་འདི་རེད་འདུག་བ། ག་འདྲ་བྱེད་དགོས་རེད་ལབ་ཡོང་དུས། འདི་སྐབས་ལ་བྱུང་ན། སྙིང་རྗེ་བསམ་བློ་བཏང་། འདི་མེད་ན་ཁོང་ཁྲོ་མ་ཟ་གསུང་གི་འདུག་བ། རེད་བ། དབྱིན་ཇི་ལ་ལམ་སང་སྙིང་རྗེ་བསམ་བློ་བཏང་ལབ་ན་ཁག་པོ་ཞེ་དྲག་རེད། རེད་བ། དེ་སྙིང་རྗེ་རྒྱ་ལ་མ་སྐྱེས་ན། ཁྲོ་བར་འགྱུར་བ་ཅི་ཐ་ཚིག་གསུང་གི་འདུག་བ། སྙིང་རྗེ་རྒྱ་ལ་མ་སྐྱེས་ན། དཔེར་ན་ང་ཁོང་ཁྲོ་ཤུགས་ཆེན་པོ་ཞེ་པོ་ཟ་བའི་སྐབས་ལ། རྣམ་པ་ཚོ་གིས་ང་ལ་བཟོད་པ་སྒོམ་མ་ག་རེ་ཟ་ག་ལ་བར་ད་ཚུར། སྙིང་རྗེ་སྐྱེ་མ་ཐུབ་པ་ཡིན་ན། ད་ཁོ་ཁོང་ཁྲོ་ཞེ་པོ་ཟ་གི་འདུག་སྡིག་པ་ཤུགས་ཆེན་པོ་བསགས་ཀྱི་རེད། ད་དམྱལ་བ་ལ་སྐྱེ་གི་རེད། ཡི་དྭགས་ལ་སྐྱེ་གི་རེད། དཔེ་བསགས་ཀྱི་རེད་བསམ་ནས་སྙིང་རྗེ་སྐྱེ་མ་ཐུབ་པ་ཡིན་ན་ཡང་། ང་ཁོང་ཁྲོ་ཟ་གི་འདུག་ཟེར་ནས་ཁྱེད་རང་ཚོ་ང་ལ་ཁོང་ཁྲོ་མ་ཟ་ཟེར་ནས། དོན་དག་གོ་ཚུགས་སོང་ངས། རེད་བ། འདི་དཔེ་སྤྱོད་འཇུག་རང་གི་ཚིག་རེད་ཤག་མ་གཏོགས། སྐབས་རེ་ང་ཚོ་འདི་འགྲེལ་བཤད་རྒྱབ་པའི་སྐབས་ལ། སྙིང་རྗེ་སྐྱེ་ཡ་ད་ག་བ་ག་བ་ཁོ་ད་ངོ་གསར་ཁོ་ཞུ་མཁན་འདི་ཡོད་འདུག་ལབ་གི་འདུག་ཨ། འདི་ཡང་ང་ཚོ་ཉམས་ལེན་འདི་ཏག་ཏག་འགྲིག་གི་ཡོད་ས་མ་རེད། ད་ག་རང་གསུངས་འདུག་བ། འདི་ཉོན་མོངས་སྐྱེས་པས་དེ་ལྟ་བུར། ཁོང་ཁྲོ་སྐྱེ་ཡོང་དུས་གོང་གི་ད་སྐྱོན་དེ་ཚོ་མང་པོ་ཞེ་པོ་སླེབས་ཀྱི་འདུག་ཟེར་ནས། དེ་ཚོ་ནང་མ་གཏོགས་སོ་སོ་རང་ཉིད་དེ་ཨ་ནི་རང་གིས་རང་གི་སྲོག་རང་གིས་བཅད་པ་འདི་འདྲ་ཡོང་གི་འདུག་ཟེར་ནས། ག་དུས་རེད་ཟེར་ན་ཁོང་ཁྲོ་ལ་ཞུགས་པའི་གནས་སྐབས་ལ། ཁོང་ཁྲོ་སྐྱེས་པའི་གནས་སྐབས་ལ། ད་འདི་འདྲའི་སྐབས་ལ་ཁོང་ཁྲོ་ཟ་མཁན་བསགས་ཚར་བ་རེད། ཁོང་ཁྲོ་ཟ་ས་གི་མི་དེ་གིས། ཁོང་ཁྲོ་ཟ་མཁན་མི་དེ་ལ་སྙིང་རྗེ་སྐྱེ་མ་ཐུབ་པ་ཡིན་ན་ཡང་། དེ་སྙིང་རྗེ་རྒྱ་ལ་མ་སྐྱེས་ན་གསུང་ཡས་དེ། སྙིང་རྗེ་སྐྱེ་མ་ཐུབ་པ་ཡིན་ན་ཡང་། མི་དེ་ལ་ཁོང་ཁྲོ་ཟ་མཁན་མི་དེ་ལ་ཁོང་ཁྲོ་ཟ་ས་གི་མི་དེ་གིས་ཨ་ནི་ཁོང་ཁྲོ་མ་བྱེད་ཨ་གསུང་གི་འདུག་བ། དེ་ཁྲོ་བར་འགྱུར་བ་ཅི་ཐ་ཚིག་ལ་ནི། ང་ད་ཁོང་ཁྲོ་ཟ་ཚར་རེད། ཁོང་ཁྲོ་ཟ་ས་གི་མི་དེ་ཡང་ཚུར་ཁོང་ཁྲོ་ཟ་བ་ཡིན་པ་ཡིན་ན་ད་ཆོས་ཁྱོན་ནས་བྱུང་ཡོད་མ་རེད་གསུང་གི་འདུག་བྱུང་ན་སྙིང་རྗེ་བསམ་བློ་བཏང་། འདི་མེད་ན་ཁོང་ཁྲོ། ཁོ་ཁོང་ཁྲོ་ཟ་མཁན་མི་དེ་ལ་ཡང་ཁོང་ཁྲོ་ཟ་ས་གི་མི་དེ་གིས་ཁོང་ཁྲོ་མ་ཟ་གསུང་གི་འདུག་བ། རྣམ་པ་ཚོ་འདི་མཁྱེན་སོང་ཡ་འདི། འགྲིག་སོང་ཨ་འདི། སྙིང་རྗེ་རྒྱ་ལ་མ་སྐྱེས་ན། ཁྲོ་བར་འགྱུར་བ་ཅི་ཐ་ཚིག་ལབ་ཡ་འདི། ཁོང་ཁྲོ་ཟ་དགོས་ཡའི་རྒྱུ་མཚན་གང་ཡང་མི་འདུག་བ་ཟེར་ནས། ཁྱེད་རང་སྙིང་རྗེ་སྐྱེ་མ་ཐུབ་པ་ཡིན་ན་ཡང་ཁོང་ཁྲོ་ཟ་དགོས་ཡའི་རྒྱུ་མཚན་གང་ཡང་མི་འདུག་ཁོང་ཁྲོ་ཟ་མཁན་ཟ་ཚར་བ་རེད། ཁོ་ཉོན་མོངས་ཀྱི་དབང་དུ་སོང་བ་རེད་བ། ཁོ་ལ་རང་དབང་ཡོད་མ་རེད་བ་གསུངས་རེད། རང་དབང་མེད་པའི་ཐོག་ནས་ཁོང་ཁྲོ་ཟ་བ་རེད། ད་ལྟ་ཆོས་ཉམས་ལེན་བྱེད་མཁན་ལ་རང་དབང་ཅིག་ཡོད་རེད་བ་ད། ཨོ་ད་འདི་བྱས་ན་འགྲིག་གི་མ་རེད། ཁོ་སྙིང་རྗེ་རྒྱུ་དང་རྐྱེན་མང་པོ་ཚོགས་པ་ལ་བརྟེན་ནས་ཁོ་ཁོང་ཁྲོ་ཟ་བ་རེད། ངས་འདི་འདྲ་བྱས་བསྡད་པ་ཡིན་ན་ད་འགྲིག་གི་མ་རེད་ལབ་ཡ་བསམ་བློ་འདི་རྒྱུ་མཚན་འདི་འཁྱེར་ནས་ཨ་ནི་ཁོང་ཁྲོ་ཟ་རྒྱུ་ཡོད་མ་རེད་གསུངས་རེད། རབ་བྱུང་ན་ནི་འདི་སྒང་ལ་སྙིང་རྗེ་སྐྱེ་བ་བྱེད། རེད་བ། དེ་མ་བྱུང་བ་ཡིན་པ་ཡིན་ན་ཡང་རྒྱུ་མཚན་འདྲ་མིན་སྣ་ཚོགས་ཀྱི་ཐོག་ནས་ཨ་ནི་བཟོད་པའི་ཉམས་ལེན་ལ་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན། ཨ་ནི་ཁོང་ཁྲོ་ཟ། ཕ་རོལ་པོ་ཡིས་ཁོང་ཁྲོ་ཟ་བ་ཡིན་པ་ཡིན་ན་ཡང་ཨ་ནི་ཁོང་ཁྲོ་ཟ་ས་གི་མི་དེ་གིས་ཁོང་ཁྲོ་ཟ་མཁན་མི་དེ་ལ་ཨ་ནི་རླུང་སྟོན་ཡས་དེ་ཉུང་དུ་འགྲོ་གི་ཡོད་ས་རེད། ཡག་ཤོས་དེ་འདི་རེད་བ་ད། ག་རེ་ཟ། སྨན་རྣམས་ག་རེ་ཟ། ད་དབུ་མ་400་པའི་ཚིག་ཅིག་ཡིན་པ་འདི་གསུངས་ཡོད་རེད། རེད་བ། དཔེར་ན། ནད་པ་འདི་ན་ཚ་འདི་གི་དབང་གིས་དཀའ་ངལ་ཞེ་པོ་འཕྲད་པའི་སྐབས་ལ་སྨན་པ་ལ་རྒྱག་རེས་རྒྱག་གི་རེད་བ། རེད་བ། སྨན་པ་ལ་རྒྱག་རེས་རྒྱག་པ་ལ་སྨན་པ་གིས་ནད་པ་ལ་རྒྱག་རེས་རྒྱག་བསྡད་པ་ཡིན་ན་ད་སྨན་པ་ཆགས་པ་ཡི་གོ་མ་ཆོད་པ་རེད་ལ་གསུངས་ཡོད་རེད་ད་དེ། འདི་ཡང་སྨན་པ་དེ་ཚོ་ལ་འགྲེལ་བཤད་རྒྱག་པ་ཡིན་ན་ལམ་སང་ཉན་གྱི་ཡོད་མེད་དེ་ངེས་སོ་རེད་དེ། ད་དཔེ་འདི་བཞག་ཡོད་རེད་བ་ད། ངོ་མ་བྱས་ན་ད་རེད་བ་ད། སྨན་པ་བྱ་དགོས་ཡོད་དེ་ནད་པ་ག་འདྲ་ཡོང་གི་ཡོད་མེད་ནད་པ་ཧ་གོ་གི་མ་རེད་བ། སྨན་པ་གིས་དེ་གི། ནད་པ་རླུང་ཚ་བོ་ཡོང་གི་རེད། ན་ཚ་སྡུག་པོ་ཞེ་པོ་ཡོད་ཡོང་གི་རེད། ན་ཚ་འཁྱེར་མ་ཐུབ་མཁན་འདི་འདྲ་ཡོད། འདི་སྐབས་ལ་ནར་སི་ལ་རྒྱག་རེས་རྒྱག་གི་རེད། སྨན་པ་ལ་རྒྱག་རེས་རྒྱག་གི་རེད། འདྲ་མིན་སྣ་ཚོགས་ཀྱི་ཐོག་ནས་ཡོང་གི་ཡོད་རེད་བ་ད། ཡོང་གི་རེད་དེ། འདི་རྒྱག་རེས་རྒྱག་གི་འདུག་བསམ་ནས་ཡང་སྨན་པ་ཁོ་རང་གིས་ཕར་ནད་པ་ལ་རྒྱག་རེས་རྒྱག་བསྡད་པ་ཡིན་ན་འགྲིག་གི་མ་རེད་གསུངས་རེད། དཔེ་དེ་ནང་བཞིན་རེད་བ། ཁོང་ཁྲོ་ཟ་མཁན་ད་གི་ད་དཔེ་འདི་ངས་ཚང་མ་ཞུ་ཡ་རག་མ། ན་ཚ་འདི་ཡི་རྐྱེན་བྱས་ནས་རེད་བ། ནད་པ་འདི་གིས་སྨན་པ་ལ་རྒྱག་རེས་རྒྱག་ཡ་དེ་ན་ཟུག་གི་ཨར་མ་ཐོན་ནས་རེད་བ། རང་དབང་མེད་པའི་ཐོག་ནས་སྨན་པ་ལ་རྒྱག་རེས་རྒྱག་དགོས་རེད། རྒྱག་རེས་རྒྱག་པ་དེ་ཡང་སྨན་པ་གིས་ཅིག་བྱས་ན་བསམ་ནས་ངས་ན་ཟུག་འདི་བཅག་ན་བསམ་ནས་རེ་བ་ཅིག་བརྒྱབ་ནས་རྒྱག་རེས་རྒྱག་པ་རེད་བ་ད། ཀུན་སློང་དེ་ཆོས་ཡོད་མ་རེད། ཡིན་ནའི་ཁོ་རང་དབང་ཡོད་མ་རེད་བ་ད། དཔེ་དེ་ནང་བཞིན། ཁོང་ཁྲོ་གི་དབང་དུ་སོང་མཁན་མི་འདི་གིས། རེད་བ། མི་གཞན་དག་ལ་ཁོང་ཁྲོ་བསྟན་པའི་སྐབས་ལ་ཁོ་ང་ཁོང་ཁྲོ་ཟ་གི་ཡིན། མི་དེ་ལ་ཁོང་ཁྲོ་ཟ་གི་ཡིན་ཟེར་ནས་ཁོ་ཁྱོན་ནས་ཀུན་སློང་བཅོ་གི་མ་རེད། ཧ་ལམ་བཅོ་གི་མ་རེད། ད་ཁོང་ཁྲོ་བསྟན་པ་དེ་ཁོང་ཁྲོ་འདི་གིས་རང་དབང་མེད་པའི་ཐོག་ནས་ཁོ་ཁོང་ཁྲོ་ཟ། དེ་གི་དབང་གིས་ཨ་ནི་མི་ལ་རླུང་སྟོན་གྱི་ཡོད་རེད་བ་གསུང་གི་ཡོད་རེད། དེ་ཡོད་དུས་ཁོ་ལ་རང་དབང་མེད་པ་ཡིན་ཙང་། ང་ཚོའི་ངོས་ནས་བསམ་བློ་བཏང་ནས་ཁོ་ཁོང་ཁྲོ་གི་དབང་དུ་སོང་བ་རེད། ཨ་ནི་ངས་ཁོང་ཁྲོ་ཕར་བཏོན་པ་ཡིན་པ་ཡིན་ན་འགྲིག་གི་མ་རེད། བྱུང་ན་ནི་སྙིང་རྗེ་སྐྱེ། འདི་མེད་ན་ཕར་ཁོང་ཁྲོ་མ་ཟ་གསུང་གི་འདུག་བ། ཁོ་འདི་བ་འདི་ལ་ཀུན་བཏུས་ཀྱི་འགྲེལ་བཤད་ཅིག་གཟིགས་གནང་། རེད་བ། ཅེས་དེ་ལྟར་དགྲ་བོ་དེ་འདུག་བ། དགྲ་བོ་དེ་ཉོན་མོངས་པའི་གཞན་དབང་དུ་སོང་བའི་དབང་གིས་དེ་དགྲ་བོ་དེ་ལབ་ཡ་རེད། དགྲ་བོ་དེ་ལབ་ན་འོ་དེ་འཇིག་རྟེན་པའི་དགྲ་བོ་དེ་རེད་ད། འཇིག་རྟེན་པ་ལ་སོ་སོ་ལ་གནོད་པ་སྐྱེལ་བ་ཡིན་ན་ཁོ་ངའི་དགྲ་རེད་ལབ་ཀྱི་རེད་བ། འོ་འདི་ལ་འཇིག་རྟེན་པའི་དགྲ་བོ་དེ། ཨ་ནི་ཉོན་མོངས་པའི་གཞན་དབང་དུ་སོང་བའི་དབང་གིས་ད་གིན་ཉོན་མོངས་དེ་ལ་ངས་ཁོང་ཁྲོ་ལ་སྦྱར་སོང་བ། ཁོང་ཁྲོ་གི་གཞན་དབང་དུ་སོང་བའི་དབང་གིས་སོ་སོས་ཚུར་གནོད་པ་སྐྱེལ་བའི་ཚེ། ཚུར་གནོད་པ་སྐྱེལ་བའི་སྐབས་ལ་ཞིབ་ཏུ་བསམ་ན། གཟབ་གཟབ་བྱས་ནས་ཞིབ་ཏུ་གསུང་ཡས་དེ་གཟབ་གཟབ་བྱས་ནས་བསམ་བློ་བཏང་ན། དགྲ་བོ་ཁོ་རང་འཇིག་རྟེན་པའི་གི་དགྲ་བོ་རེད། སྤྱི་ཡོངས་ཀྱི་དགྲ་བོ་མ་རེད། བྱས་ན་ནི་མི་ཁོང་ཁྲོ་ཟ་མཁན་མི་དེ་དགྲ་བོ་མ་རེད་དེ། འཇིག་རྟེན་པ་ལ་བསམ་བློ་བཏང་པ་ཡིན་ན་ཁོ་དགྲ་བོ་རེད་ལབ་ཀྱི་རེད་བ། ངའི་དགྲ་རེད་ལབ་ཀྱི་རེད་བ། འོ་དེ་རེད། དགྲ་བོ་ཁོ་རང་འཇིག་རྟེན་པའི་དགྲ་བོ་ཁོ་རང་ཉོན་མོངས་པའི་དབང་དུ་སོང་སྟེ། འདི་རེད་བ། ཁོང་ཁྲོ་གི་དབང་དུ་སོང་སྟེ་ནི་ཉོན་མོངས་ལ་གཉེན་པོ་བསྟེན་མ་ཐུབ་པའི། རེད་བ། ཁོང་ཁྲོ་གི་དབང་དུ་སོང་། ཨ་ནི་ཁོང་ཁྲོ་ལ་ཁ་གཏད་བཅག་མ་ཐུབ་པའི་དབང་གིས་གསུངས་རེད། གཉེན་པོ་ལབ་ཡས་དེ་ཁ་གཏད་བཅག་མ་ཐུབ་པའི་དབང་གིས། བསྟེན་མི་ཐུབ་པའི་དབང་གིས་ཉམ་ཐག་པ་ཞིག་གི་ངང་ཚུལ་ལ་གནས་ཡོད་པས། ངོ་ལ་ཁོ་ལ་ཁ་ཁྱོན་ནས་ཡོད་མ་རེད། ཁོ་ཅི་བྱེད་འདི་བྱེད་ཆགས་བསྡད་ཡོད་རེད་གསུངས་རེད། རེད་བ། དཔེར་ན་ནད་པ་ན་ཚ་ཤུགས་ཆེན་པོ་ཞེ་པོ་ཡོད་པའི་སྐབས་ལ་སྨན་སྤྲད་པའི་སྐབས་ལ་ན་ཟུག་དེ་བཅག་མ་ཐུབ་པ་ཡིན་ན་སྐད་ཞེ་པོ་རྒྱག་གི་རེད་བ། ང་ན་གི་འདུག་ཟེར་ནས། ཁོ་ལ་རང་དབང་ཁྱོན་ནས་ཡོད་མ་རེད། གང་ཡིན་ཟེར་ན་སྨན་འདི་གིས་ཁོ་གི་ན་ཟུག་དེ་བཅག་མ་ཐུབ་པ་ཡིན་ཙང་ཁོ་སྐད་ཤུགས་བརྒྱབ་པ་རེད་བ། དཔེ་དེ་ནང་བཞིན་ཁོང་ཁྲོ་གི་གཞན་དབང་དུ་སོང་བའི་སྐབས་ལ་ཁོ་ཁོང་ཁྲོ་ཟ་ནས་འདྲ་མིན་སྣ་ཚོགས་བྱས་པ་དེ་ཨ་ནི་བཟོད་པ་བསྟེན་མ་ཐུབ་པའི་དབང་གིས་རེད་བ་ཟེར་ནས་འདི་སྙིང་རྗེ་སྐྱེ་སྟངས་དེ་རེད་འདུག་སྙིང་རྗེ། ད་ཁོ་བཟོད་པ་སྒོམ་ཐུབ་ཀྱི་མི་འདུག་སྙིང་རྗེ། ཁོང་ཁྲོ་གི་དབང་དུ་སོང་ཤག་དཔེ་བསགས་ཤག་ཟེར་ནས་འདི་སྐབས་ལ་བསམ་བློ་འདི་འདྲའི་བཏང་མ་ཐུབ་པ་ཡིན་ན། བཏང་དགོས་ཀྱི་རེད། བཏང་མ་ཐུབ་པའི་དབང་གིས་གསུངས་རེད་དེ། ཉམ་ཐག་པ་ཞིག་གི་ངང་ཚུལ་ལ་གནས་ཡོད་པས། ངང་ཚུལ་ལ་གནས་ཡོད་པའི་ལ་གནས་སྟངས་འདི་འདྲ་ལ་བརྟེན་ནས་བསྡད་ཡོད་རེད་བ། གནས་སྟངས་འདི་འདྲ་ཅིག་ཆགས་བསྡད་ཡོད་རེད་བ་གསུངས་རེད། གནས་ཡོད་པས། དེ་ལ་སྙིང་རྗེ་སྐྱེ་འོས་པ་ཡིན་ལ། དངོས་གནས་བྱས་པ་ན་ད་ག་རེད་བ། ད་འདི་ལ་སྙིང་རྗེ་སྐྱེ་འོས་པ་ཅིག་རེད་དེ། སྙིང་རྗེ་རྒྱ་ལ་མ་སྐྱེས་ན་སུ་སྐྱེ་འོས་པ་རེད་དེ། གལ་ཏེ་སྙིང་རྗེ་མ་སྐྱེས་ནའང་། གལ་སྲིད་མི་དེ་ལ་སྙིང་རྗེ་སྐྱེ་མ་ཐུབ་པ་ཡིན་པ་ཡིན་ན་དེ་ལ་ཁྲོ་མི་རིགས་པའོ། དེ་ལ་ཁོང་ཁྲོ་ཟ་ན་འགྲིག་གི་མ་རེད་ད། མི་རིགས་པ་ལབ་ཡ་དེ་འགྲིག་གི་རེད་འགྲིག་གི་མ་རེད་ལབ་ཡ་དེ་རེད་བ། འགྲིག་གི་མ་རེད་ལབ་ཡ་དང་མི་རིགས་པ་ལབ་ཡ་གཅིག་པ་རེད། དེ་ཡོད་དུས་སྙིང་རྗེ་སྐྱེ་མ་ཐུབ་པ་ཡིན་ན་མི་དེ་ལ་ཁོང་ཁྲོ་མ་ཟ་གསུངས། རྒྱུ་མཚན་ག་རེ་ཟེར་ན་ཁོང་ཁྲོ་ཟ་མཁན་མི་དེ་ལ་ཡང་རང་དབང་ཁྱོན་ནས་ཡོད་མ་རེད། ཁོང་ཁྲོ་ལ་ཁ་གཏད་བཅག་ཡས་ཀྱི་བསམ་བློ་ཁྱོན་ནས་ཁོ་ལ་ལག་ཆ་ནང་མ་སོ་མེད་པ་ཡིན་ཙང་ཁོ་གིས་དེ་ཡོང་གི་བྱས་པ་རེད། དེ་ལ་ང་ཚོ་ངོས་ནས་ཁོང་ཁྲོ་མ་ཟ་མཁན་མི་དེ་གིས་ཁོ་ལ་ཁོང་ཁྲོ་ཟ་དགོས་དེ་མི་འདུག་བ་གསུངས་རེད། འདི་དོན་དག་འདི་མཁྱེན་སོང་མཁྱེན་མ་སོང་རྣམ་པ་ཚོ། རེད་བ། སྙིང་རྗེ་རྒྱ་ལ་མ་སྐྱེས་ན། འདི་ཡོད་དུས། ང་རང་ཚོ་ད་སང་ཉིན་གནངས་ཉིན་མི་སུ་ཐུག་པ་ཡིན་པ་ཡིན་ན་ཕར་ཕྱོགས་འདི་ཁོང་ཁྲོ་ཞིག་ཟ་གི་འདུག་ན། ད་ང་ཚོ་ག་རེ་བྱེད་དགོས་ཀྱི་འདུག་རེད་བ། ལམ་སང་ཁོ་རང་ང་ཚོ་ཡི་རྣམ་འགྱུར་མ་སྟོན་པ་བྱས། ཨ་ཙི་སྙིང་རྗེ་ཁོ་ཁོང་ཁྲོ་ཟ་ཤག་ཟེར་ནས། ཡང་མི་ཁོང་ཁྲོ་ཟ་མཁན་མི་འཁྲིས་ལ་ནི་ཨ་ཙི་སྙིང་རྗེ་ཁྱོད་ཁོང་ཁྲོ་ཟ་ཤག་སྙིང་རྗེ་ཉོན་མོངས་བཟོད་པ་སྒོམ་མ་ཐུབ་འོང་གི་རེད་ལབ་པ་ཡིན་ན་གཟར་གོ་སྤྲད་ཀྱི་རེད་ད། གཟབ་གཟབ་དཔེ་བྱེད་དགོས་ཀྱི་འདུག་བ། རེད་བ། ལབ་ས་ཁོ་རང་ཡོད་མ་རེད་འདི་སྐབས་ལ་ད། ཚོ་གཟར་གོ་རག་གི་རེད། འདི་ཆོས་འདི་ཡི་སྒང་འདི་ལ། ཞེ་སྡང་ལྟ་བུའི་སྡིག་པ་མེད། བཟོད་པ་ལྟ་བུའི་དཀའ་ཐུབ་མེད། དེ་བས་བཟོད་ལ་ནན་ཏན་བྱ། སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ་ལ་གནད་འགག་འདི་རེད་འདུག་བ། འདྲ་མིན་སྣ་ཚོགས་ཀྱི་ཐོག་ནས་འགྲོ་དགོས་རེད་མ་གཏོགས། ཚིག་འདི་ལ་འདི་རྒྱལ་སྲས་ཆེན་པོ་ཞི་བ་ལྷས་འདི་གསུངས་ཤག་ཁྱེད་རང་སྙིང་རྗེ་སྐྱེ་མ་འདུག་ང་ཁྱེད་རང་སྙིང་རྗེ་དེ་སྐྱེ་ཐུབ་ཀྱི་མི་འདུག་འདི་ཨ་ནི་ང་ཁྱེད་རང་ལ་ཁོང་ཁྲོ་ཟ་གི་མེད་ཟེར་ནས་འཁྲིས་ལ་འགྲོ་ན། དེ་ནི་ཉེས་རྡུང་རག་གི་རེད། ད་དུང་ཉམས་ལེན་ཏོག་ཙམ་ཡོད་དོན་ཚོ་བྱས་ན་ཨ་ཙི་རྒྱལ་སྲས་ཆེན་པོ་ཞི་བ་ལྷས་འདི་འདྲས་གསུངས་ཡོད་རེད། ཁྱོད་ད་སྙིང་རྗེ་ཟེར་ནས་ལབ་ག་བྱས་ན་ཚུར་རག་གི་རེད། འདི་སྐབས་ལ་འདི་འདྲས་བྱེད་ཡ་མ་རེད། སེམས་གཏིང་ནས་རེད་བ། སེམས་གཏིང་ནས་ཨ་ཙི་སྙིང་རྗེ་གདོང་པ་ལ་ལྟ་ཡ་ཡོད་མ་རེད་འདི་སྐབས་ལ། སོ་སོ་གིས་མཐོང་མ་སོང་མདོག་མདོག་བྱས་བསམ་བློ་ཞིག་བཏང་རེད་བ། གཞན་དག་ལ་མགོ་སྐོར་སེམས་གཏིང་ནས་ཨ་ཙི་སྙིང་རྗེ་དང་འདི་འདྲས་ཞིག་ཆགས་ཤག་ཁོ་སྙིང་རྗེ་སྡིག་པ་བསགས་སོང་ཟེར་ནས་བསམ་བློ་འདི་འདྲས་ཀྱི་ཐོག་ནས་ཉམས་ལེན་བྱེད་ཡས་རེད་མ་གཏོགས། ད་ཉམས་ལེན་བྱེད་ཀྱི་ཡོད་མདོག་མདོག་བྱས་ནས་མ་སྤུ་སིང་སིང་དུ་བྱེད་ག་བྱེད་ད་སུ་གཟར་གོ་རག་གི་རེད་ཚར་རེད། ཉམས་ལེན་ཚང་མ་འཐོར་ཚར་རེད་དེ། རེད་བ། དེ་ཡོད་དེ། བློ་སྦྱོང་ཚིག་གི་མ་ཚིག་ཏོག་ཏོག་དཔེ་ཡག་པོ་འདུག་བ། རེད་བ། གང་ལ་བདག་གིས་ཕན་འདོགས་པའི་རེ་བ་ཆེ་བའི་འགའ་ཞིག་གིས། ཤིན་ཏུ་མི་རིགས་གནོད་བྱས་ན། བཤེས་གཉེན་དམ་པར་ལྟ་བར་ཤོག་མདོར་ན་དངོས་སམ་བརྒྱུད་པ་ཡི། ཕན་བདེ་མ་རྣམས་ཀུན་ལ་འབུལ། མ་ཡི་གནོད་དང་སྡུག་བསྔལ་གྱི། གསང་བས་བདག་ལ་ལེན་པར་ཤོག་ལབ་ཡ་ཚིག་དེ་འོ་འདི་སྒང་ལ་ཏོག་ཙམ་སྣོན་པ་རྒྱབ་ཐུབ་ན། གསང་བ་གི་ཐོག་ནས། རེད་བ། སྡིག་པ་བསགས་སོང་། སྙིང་རྗེ་ཁོ་སེམས་མ་སྐྱིད་པ་བྱུང་སོང་། ཁོ་རང་གི་སྐྱིད་པ་ཆུང་ཆུང་ཡོད་རྒྱུ་དེ་ཁོ་ཡིས་མེད་པ་བཟོས་སོང་། ཁོང་ཁྲོ་ལ་ངེས་རེད་འདི་འདྲས་ཞིག་འདུག་བ། དགྲ་འདི་འདྲས་ཞིག་གི་དབང་གིས་ད་སེམས་ཅན་ལ་མ་སྐྱིད་པ་བཟོ་གི་འདུག་སྙིང་རྗེ་ཁོ་སྡུག་བསྔལ་མྱངས་སོང་ལ་བསམ་བློ་བཏང་ཐུབ་པ་ཡིན་ན། དེ་ག་ལ་གང་འཚམ་ཞིག་ཏོག་སེམས་ནང་ལ་ཞི་བདེ་དེ་སླེབས་ཀྱི་འདུག་རེད་བ། ཨ་ནི་ཕར་རླུང་བཏོད་པ་ཡིན་ན་ད་དེ་ནི་ཚར་ཚར་རེད། དེ་ནི་སྨན་པ་སྦྱང་རྒྱུ་དེ་འཕྲོ་བརླག་ཕྱིན་པ་རེད་གསུངས་རེད། སྐྱབས་མགོན་རིན་པོ་ཆེ་དེ། འདི་ཚིག་འདི་ད་ལྟ་སྐུ་མདུན་རང་ཚིག་འདི་རང་དུ་སྐྱོར་མ་སོང་སྟེ་རྒན་ཐུབ་བསྟན་སྦྱིན་པ་ལ། འདི་སྤྱོད་འཇུག་གི་རིགས་པ་འདི་ལབ་བཞག་ན་འགྲིག་གི་མི་འདུག་གསུངས་ནས་སྤྱོད་འཇུག་གི་རིགས་པ་ཡང་གསུངས་རེད་ད། སྙིང་རྗེ་སྐྱེ་མ་ཐུབ་པ་ཡིན་ན་བྱུང་ན་ཁྱེད་རང་སྙིང་རྗེ་སྒོམ། འདི་མ་ཐུབ་ན་ཁྱེད་རང་ཁོ་ལ་ཁོང་ཁྲོ་མ་ཟ་ཟེར་ནས་ལབ། ཨིན་ཇི་འདི་ཏོག་འདོད་པ་ཚིམ་པ་བྱས་སོང་། འཇར་མ་ནི་ལ་ཡིན་ན་གཅིག་རེད་ཤག་དེ་རིང་ངས་བདུན་ཕྲག་གཉིས་གསུམ་ཙམ་ལ་སྐུ་མདུན་གྱི་བཀའ་སློབ་ཆུང་ཆུང་ཞིག་མཇལ་སོང་། འོ་འདི་རེད་ཤག་ད་ལྟ་ཚིག་དེ་མཁྱེན་སོང་ཡ། འོ་འདི་རེད། ད་འདི་བ་འདི་ལ་དཔེ་བཞག་དགོས་རེད་ད། དཔེ་འདི་དཔེ་སྙིང་རྗེ་པོ་རེད་ད། སྒང་འདི་དོན་དག་འདི་མཁྱེན་དགོས་རེད་ད། དཔེར་ན་ཁོང་ཁྲོ་ཟ་བའི་སྐབས་ལ་ཁོང་ཁྲོ་གི་རང་བཞིན་འདི་ག་རེ་ཟེར་ན་མི་མ་སྐྱིད་པ་བཟོ་ཡ་འདི་རེད་བ། རེད་མ་རེད། སི་པན་གྱི་རང་བཞིན་འདི་ག་རེ་རེད། ཁ་ཚིག་ཡ་དེ་རེད་བ་དེ། ཅི་ནི་གི་རང་བཞིན་དེ་ག་རེ་མངར་མོ་ཆགས་ཡ་དེ་རེད་བ་ད། ནི་མེ་གི་རང་བཞིན་དེ་ག་རེ་ཚིག་ཡ་དེ་རེད་མ་རེད། འོ་འདི་རེད་ད། འདི་རེད་དཔེ་སྦྱར་ཡོང་གི་འདུག་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡིས། འདི་བྱས་ཏེ་རྒྱལ་བ་རིན་པོ་ཆེ་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡིས་དངོས་གནས་རིག་པ་ཚ་བོ་ཞེ་པོ་བཏང་གི་འདུག་རིག་པ་འདི་ཡང་དཔེ་མི་ཚང་མ་གི་གོ་བདེ་བོ། མ་རེད་ལབ་ཡ་ཁྱོན་ནས་མི་སྐྱོ། མཁྲེགས་པོ་འདི་འདྲས་མེད་པ། ལས་སླ་པོ་རྐྱང་རྐྱང་བཏང་གི་འདུག་གསུང་ཡས་དེ་སྤྱོད་འཇུག་ལྟ་དགོས་རེད་གསུང་ཡས་དེ་ད་བློ་སྦྱོང་གི་ཨ་མ་སོ་རོ་འདི། སྤྱོད་འཇུག་ཆེན་མོ་བརྩི་གནང་གི་འདུག་བ། ད་འགྲིག་སོང་ཡ། དཔེ་འདི་མཁྱེན་སོང་ཡ། དང་པོ་དོན་དག་འདི་རེད། ཁོང་ཁྲོ་གི་རང་བཞིན་ག་རེ་ཟེར་ན། སེམས་པ་མ་སྐྱིད་པ་བཟོ་ཡ་དེ་རེད། འདི་ངེས་དགོས་ཀྱི་འདུག་བ། ད་འདི་ནི་སི་པན་གྱི་རང་བཞིན་དེ་ཁ་ཚིག་ཡ་ཡིན་པ་དཔེ་གཅིག་པ་རེད། རེད་བ། ད་མ་མགྱོགས་པོ་བབས་པ་ཡིན་པ་ཡིན་ན་ཨ་ནི་ཁོང་ཁྲོ་གི་ག་རེ་ཟེར་མེ་གི་རང་བཞིན་དེ་ཚིག་ཡ་རེད་བ་ཟེར་ནས། ཨ་ནི་མེ་ལ་ལག་པ་བཅུག་ནས་ང་ཚིག་སོང་ལབ་ནས་ཁོང་ཁྲོ་མེ་མཉམ་དུ་འཛིང་བསྡད་པ་ཡིན་ན་ལྐུགས་པ་རེད་གསུངས་རེད། རེད་བ། དཔེ་དེ་ནང་བཞིན་ཁོང་ཁྲོ་ཟ་མཁན་མི་དེ་ལ། ཁོ་སེམས་མ་སྐྱིད་པ་ཆགས་པའི་སྐབས་ལ་སོ་སོ་གི་ཁོང་ཁྲོ་མཉམ་དུ་ཁོ་ཁོང་ཁྲོ་ཟ་གི་འདུག་འཛིང་བསྡད་པ་ཡིན་པ་ཡིན་ན་སོ་སོ་ཁོང་ཁྲོ་ཟ་གི་རེད། ཨ་ནི་སོ་སོ་སྡུག་གྱོང་རེད་ལབ་རེད། འདི་བྱས་ནས་ཁོང་ཁྲོ་ཟ་མཁན་མི་ཅིག་ཡོད་པ་ཡིན་ན། ཨ་ནི་སོ་སོ་ཁོང་ཁྲོ་མ་ཟ་ཟེར་ནས་སོ་སོ་མ་སྐྱིད་པ་ཆགས་ཀྱི་རེད་ཟེར་ནས། ཁོང་ཁྲོ་ཡི་རང་བཞིན་ཁོ་རང་མ་སྐྱིད་པ་རེད། དཔེར་ན་མེ་གི་རང་བཞིན་ཁོ་རང་ཚ་བའི་རང་བཞིན་ཡིན་ཙང་། མེ་ལ་ལག་པ་འཆང་བསྡད་པ་ཡིན་ན་ཚ་གི་འདུག་ལབ་ནས་རླུང་ལངས་བསྡད་པ་ཡིན་ན་འགྲིག་གི་མ་རེད་གསུང་གི་ཡོད་ས་རེད། དེ་བ་དེ་ཚིག་དེ། འདི། གལ་ཏེ་གཞན་ལ་འཚེ་བྱེད་པ། བྱིས་པ་རྣམས་ཀྱི་རང་བཞིན་ན་གསུངས་རེད། ད་བྱིས་པ་ལབ་མཁན་དེ་སྤུ་གུ་ལ་སྦྱར་བ་རེད་དེ། སྐབས་འདིར་བྱིས་པ་བྱིས་པ་ལབ་མཁན་དེ་ང་རང་ཚོ་འཁོར་བ་ལ་འཁོར་བསྡད་མཁན་དེ་ཚོ་ལ་བྱིས་པ་གསུང་གི་རེད། མཁྱེན་སོང་ངས། གལ་ཏེ་གཞན་ལ་འཚེ་བྱེད་པ། གལ་སྲིད་རེད་བ། གལ་སྲིད་ང་རང་ཚོ་ཁོང་ཁྲོ་གི་རང་བཞིན་དེ་ག་རེ་ཟེར་ན་མི་ལ་འཚེ་བ་བྱེད་པ་དེ་རེད་བ། རང་ལ་ཡང་འཚེ་བ་ལབ་ཡ་དེ་མ་སྐྱིད་པ་བཟོ་གི་ཡོད་རེད། གཞན་ལ་ཡང་མ་སྐྱིད་པ་བཟོ་གི་ཡོད་རེད་ད། གལ་ཏེ་གཞན་ལ་འཚེ་བྱེད་པ། བྱིས་པ་རྣམས་ཀྱི་རང་བཞིན་ཡིན་ན། རེད་བ། ཁོང་ཁྲོ་སྐྱེ་བསྡད་མཁན་མི་དེ་གི་རང་བཞིན་དེ་ག་རེ་ཟེར་ན་འཚེ་བ་བྱེད་དེ་རེད། ཁོ་བྱིས་པ་གི་རང་བཞིན་རེད་གསུངས་རེད། གལ་ཏེ་གཞན་ལ་འཚེ་བྱེད་པ། བྱིས་པ་རྣམས་ཀྱི་རང་བཞིན་ཡིན་ན། རང་བཞིན་ན་ལབ་ཡ་དེ་ཁོ་གི་རང་བཞིན་དེ་འདྲས་ཡིན་ན། དེ་ལ་ཁྲོ་བར་མི་རིགས་ཏེ། ད་ད་ག་ར་རེད་བ། ད་འདི་ལ་ཁོང་ཁྲོ་ཁྱེད་རང་ཁོང་ཁྲོ་ཟ་ན་འགྲིག་གི་མ་རེད་ལབ་ཚར་རེད། དེ་ལ་ཁྲོ་བར་མི་རིགས་ཏེ། གང་ཡིན་ཟེར་ན་ཁོང་ཁྲོ་གི་རང་བཞིན་ཁོ་རང་ཨ་ནི་འཚེ་བ་བྱེད་མཁན་གྱི་རང་བཞིན་རེད་བ་གསུངས་རེད། མི་ལ་གནོད་པ་སྐྱེལ་མཁན་གྱི་རང་བཞིན་རེད་བ་ཟེར་ནས། གནོད་པ་སྐྱེལ་མཁན་གྱི་རང་བཞིན་དེ་ལ་ཁོང་ཁྲོ་ཟ་བསྡད་ན་ཕན་ཐོགས་ག་རེ་ཡོད་རེད་ལབ་རེད་ད། རེད་བ། དཔེར་ན་དེ། དཔེར་ན། བསྲེགས་པའི་རང་བཞིན་མེ་བཀོན་འདྲ་གསུངས་ཏེ། བསྲེགས་པའི་རང་བཞིན་ལབ་ཡ་དེ་བསྲེགས་པ་དང་ཚིག་པ་གཅིག་པ་རེད། རེད་བ། མེ་གི་རང་བཞིན་དེ་ཚིག་པ་ཡིན་པ་རང་བཞིན་རེད་བ། ཚེ་ཡི་རང་བཞིན་དེ་རེད་བ་ད། མེ་དེ་གིས་ཚིག་སོང་ལབ་ནི་ང་ཚིག་སོང་ལབ་དེ་མེ་དེ་གིས་ཚིག་སོང་ལབ་ཀྱི་རེད་མ་གཏོགས་ལྕགས་དེ་གིས་ཚིག་སོང་ཉི་མ་ཡིས་ཚིག་སོང་ཧ་ལམ་ལབ་ཀྱི་མ་རེད་བ་ད། ལག་པ་ཚིག་སོང་ལབ་དུས་མེ་གིས་ཚིག་པ། ལག་པ་ཉི་མ་ཡིས་ཚིག་སོང་ལབ་ནི་ཞེ་དྲག་ཞེ་དྲག་ལབ་ཀྱི་མ་རེད། རེད་བ། དེ་དེ་བསྲེགས་པའི་རང་བཞིན་མེ་བཀོན་འདྲ་གསུང་ཡས་དེ། མེ་དེ་གི་རང་བཞིན་དེ་ཚིག་ཡས་ཀྱི་བསྲེགས་པའི་རང་བཞིན་ཚིག་པའི་རང་བསྲེགས་པ་ལབ་ཡས་དང་ཚིག་པ་གཅིག་པ་རེད། ཚིག་པའི་རང་བཞིན་རེད་འདུག་བ། དཔེ་དེ་ནང་བཞིན་ཁོང་ཁྲོ་གི་རང་བཞིན་དེ་མ་སྐྱིད་པ་བཟོ་ཡ་གི་རང་བཞིན་རེད། མ་སྐྱིད་པ་བཟོ་ཡ་ལ་སུ་གཅིག་ལ་དགའ་པོ་ཡོད་མ་རེད། ཚིག་ཡོད་པ་ཧ་གོ་གི་གོ་གི་ལག་པ་མེ་ལ་འཇུ་བ་འགྲོ་ཡིན་སུ་གཅིག་ཡོད་མ་རེད་བ་གསུངས་རེད། འགྲིག་སོང་བ་དེ། གལ་ཏེ་གཞན་ལ་འཚེ་བྱེད་པ། བྱིས་པ་རྣམས་ཀྱི་རང་བཞིན་ན། དེ་ལ་ཁྲོ་བར་མི་རིགས་ཏེ། དེ་ལ་ཁོང་ཁྲོ་ཟ་ན་འགྲིག་གི་མ་རེད། གང་ཡིན་ཟེར་ན་ཁོང་ཁྲོ་ཁོ་རང་མི་ལ་གནོད་པ་སྐྱེལ་ཡའི་རང་བཞིན་རེད། དཔེར་ན། ཨ་ནི་མེ་ཁོ་རང་ཚ་བའི་རང་བཞིན་དང་ཚིག་པའི་རང་བཞིན་ཡིན་ཙང་མེ་ལ་ལག་པ་འཆང་མཁན་འགྲོ་མཁན་ཡོད་མ་རེད་བ་གསུངས་རེད། བསྲེགས་པའི་རང་བཞིན་མེ་བཀོན་འདྲ། ད་འདིའི་བ་དེ་ལ་འགྲེལ་པ་དེ་ལ་ཞེས། རེད་བ། ཞེས། འདི་རྣམས། འདི་རྣམས་ལབ་ཡ་དེ་གོང་གི་རྒྱུ་མཚན་དེ་ཚོ་འདུག་བ། རྒྱུ་མཚན་དེ་ཚོ་དཔེ་དང་དོན་དག་དེ་ཚོ་བཤད་པ་འདི། འདི་རྣམས་ལམ་རིམ་ཆེན་མོའི་བཟོད་པའི་ལེའུའི་སྐབས། རེད་བ། སྐབས། ཁོལ་བུར་བྱས་ཏེ་ཚུར་ཕྱུང་ཡོད་ཟེར་ནས་རེད་བ། ད་ལྟ་སྐྱབས་མགོན་རིན་པོ་ཆེ་གིས། ཨ་རེད། སྐྱབས་མགོན་རིན་པོ་ཆེ་སྤྱི་ཡོངས་ཀྱི་ད་ལྟ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་གསུངས་བཞག་རྒྱུ་འདི་ལམ་རིམ་ནང་ལ་ཕར་འགྲེལ་བཤད་ཅིག་བརྒྱབ་ཡོད་ས་རེད་བ། རྗེ་ཙོང་ཁ་པ་ཆེན་པོས་མཛད་པའི་ལམ་རིམ་ནང་ལ་ཨ་ནི་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་མང་པོ་ཞེ་པོ་གསུངས་ཡོད་རེད། རྒྱས་པོ་ཞེ་པོ་གསུངས་ཡོད་རེད། དེའི་ནང་ནས་རིགས་པ་བཏང་རྒྱུ་དེ་ངས་འདི་ནང་ལ་ཁ་ཤས་ཤིག་འཁྱེར་སླེབས་ཡོད་གསུང་གི་རེད། སྐྱབས་མགོན་རིན་པོ་ཆེ་གིས། རྗེ་རིན་པོ་ཆེ་གིས་རིགས་པ་བཏང་རྒྱུ་ཞིག་འདུག་བ། དེ་ནང་ལ་ཚུར་འཁྱེར་སླེབས་ཡོད་གསུང་རེད། སྐབས་ཁོལ་བུར་བྱས་ཏེ་ཚུར་ཕྱུང་ཡོད། གནོད་པ་བྱེད་པ་དེ་འདི་འདུག་བ། གལ་ཏེ་གཞན་ལ་འཚེ་བྱེད་པ། གནོད་པ་བྱེད་པ་དེ་བྱིས་པ་རྣམས་ཀྱི་རང་བཞིན་ཡིན་མིན་བརྟག་པའི་སྒོ་ནས། ཡི་གེ་ས་བཅད་དེ། གནོད་པ་བྱེད་པ་དེ། རེད་བ། གནོད་པ་བྱེད་པ་དེ་བྱིས་པ་རྣམས་ཀྱི་རང་བཞིན་ཡིན་མིན་བརྟག་པའི་སྒོ་ནས་བྱིས་པ་རྣམས་ལ་ཉོན་མོངས་ཀྱི་གཞན་དབང་དུ་སོང་བའི་མི་དེ་ལ་བྱིས་པ་ལབ་ཀྱི་རེད། ཁོང་ཁྲོའི་གཞན་དབང་དུ་སོང་མཁན་གྱི་མི་དེ་ལ་བྱིས་པ་ལབ་ཀྱི་རེད་བ། ན་ཚ་ན་བསྡད་མཁན་མི་དེ་ལ་ནད་པ་ལབ་ཀྱི་རེད་བ། རེད་མ་རེད། དཔེ་དེ་ནང་བཞིན་རེད། དེ། བྱིས་པ་རྣམས་ཀྱི་རང་བཞིན་ཡིན་དང་མིན་བརྟག་པའི་སྒོ་ནས་ཁྲོ་མི་རིགས་པར་གསུངས་ཏེ། ག་པར་གསུངས་ཡོད་རེད། ད་ལམ་རིམ་ཆེན་མོ་ནང་ལོགས་ལ་ས་བཅད་བཀྲམ་ནས་རྗེ་ཙོང་ཁ་པ་ཆེན་པོས་ཀྱིས་ཁོང་ཁྲོའི་གཞན་དབང་དུ་སོང་བའི་མི་དེ་ཨ་ནི། རེད་བ། མི་དེ་ལ་ང་ཚོ་ཁོང་ཁྲོ་ཟ་རྒྱུ་ཡོད་མ་རེད་ད་གསུངས་ནས་རྗེ་རིན་པོ་ཆེས་གསུངས་བཞག་གསུངས་རེད། ཁྲོ་མི་རིགས་པར་གསུངས་ཏེ། གལ་ཏེ། ད་གང་འདི་གི་ཚིག་འདི་གི་འགྲེལ་བཤད་རྒྱག་དགོས་རེད། གལ་ཏེ། གཞན་ལ་འཚེ་བ་བྱེད་པ་དེ། གལ་ཏེ་གཞན་ལ་འཚེ་བྱེད་པ་ལ་ངེས་ཤེས་འདུག་བ། འཚེ་བ་བྱེད་པ་ལབ་ན་གནོད་པ་སྐྱེལ་བ་དེ་གསུངས་རེད། གལ་ཏེ་མི་གཞན་ལ་གནོད་པ་བྱེད་པ་དེ། ཨ་ནི་ ཁོང་ཁྲོའི་གཞན་དབང་དུ་སོང་བ་རྣམས་ཀྱིས། ཁོང་ཁྲོ་གི་དབང་དུ་སོང་བའི་བྱིས་པ་རྣམས་ཀྱི་ལྷན་སྐྱེས་ཀྱི་རང་བཞིན་ལ་གྲུབ་པ་ཞིག་ཡིན་ན་ནི། རེད་བ། དང་ཁོང་ཁྲོ་ཟ་བའི་སྐབས་ལ་གནོད་པ་བྱེད་པ་འདི་ཁོ་སྤྱི་ཡོངས་ཀྱི་ཡིན་པ་རེད་གསུངས་རེད། འདི་ལ་ཁོ་ཡིན་དང་མིན་ག་འདྲས་རེད་ཟེར་ནས་རྩད་གཅོད་བྱེད་དགོས། ཁོང་ཁྲོ་ཟ་ཚར་བའི་རྗེས་ལ་རང་ལ་གནོད་ཀྱི་སེམས་ལ་གནོད་ཀྱི་ཡོད་པ་དང་གཞན་གྱི་སེམས་ལ་ཡང་གནོད་ཀྱི་ཡོད་པ་འདི་དངོས་པོའི་གནས་ཚུལ་ཡིན་པ་རེད། ལྷན་སྐྱེས་ཀྱི་རང་བཞིན་རེད་གསུངས་རེད། རེད། ལྷན་སྐྱེས་ཀྱི་རང་བཞིན་ལ་གྲུབ་པ་ཞིག་ཡིན་ན། འདི་དངོས་ཡོད་གནས་ཚུལ་རེད། གནོད་པ་བྱེད་པ་རྒྱུ་མཚན་དུ་བྱས་ཏེ་དེ་ལ་ཁྲོ་བར་མི་རིགས་ཏེ། རེད་བ། ཁོང་ཁྲོ་ཟ་ཚར་མཁན་མི་འདི་སེམས་པ་མ་སྐྱིད་པ་ཡིན་པ་རེད་ཟེར་ནས། འདི་འདྲས་ཡིན་གྱི་ཡིན་གྱི། ད་དུང་ང་རང་ཚོ་ཁོང་ཁྲོ་མ་ཟ་མཁན་མི་འདི་གིས་ཁོ་ལ་ཁོང་ཁྲོ་ཟ་བསྡད་པ་ཡིན་ན་འགྲིག་གི་མ་རེད་ད་གསུང་གི་འདུག་བ་དེ། རང་བཞིན་ཡིན་ན་ནི། གནོད་པ་བྱེད་པ་རྒྱུ་མཚན་དུ་བྱས་ཏེ་ཕ་རོལ་པོ་གིས་སོ་སོ་ལ་གནོད་པ་སྐྱེལ་བའི་རྒྱུ་མཚན་བྱས་ནས་དེ་ལ་ཁོང་ཁྲོ་ཟ་ན་འགྲིག་གི་མ་རེད། གང་ཡིན་ཟེར་ན་ང་ཁོང་ཁྲོ་དཔེ་ཟ་གི་འདུག་ཟེར་ན་ཁོ་ང་ལ་གནོད་པ་སྐྱེལ་སོང་ལབ་པ་ཡིན་ན་ལྐུགས་པ་རེད་གསུང་གི་འདུག་བ། ཡིན་ན་ཡང་འདི་ཚད་གཞི་འདི་ང་ཚོ་གཞི་ནས་རེད། ད་ལྟ་ས་ཆ་འདི་ལ་ང་ཚོ་སླེབས་ཡོད་མ་རེད། ཡིན་ན་ཡང་ས་ཆ་འདི་ལ་སླེབས་ལ། དེ་ས་ཆ་འདི་ལ་མ་སླེབས་གོང་ནས་ཕ་ཆོས་འདི་གི་རང་བཞིན་འདི་ངོ་ཤེས་དགོས་ཀྱི་འདུག་བ། རེད་བ། ཕ་ཆོས་འདིའི་རང་བཞིན་ངོ་མ་ཤེས་ན་ས་ཆ་འདི་ལ་སླེབས་ཁོ་ར་ཡོད་མ་རེད། དཔེར་ན། བྱམས་པ་ལབ་མཁན་མི་འདི་ཁོང་ཁྲོ་ཟ་ཡོང་དུས། ཁོང་ཁྲོ་ཟ་བའི་སྐབས་ལ་ཁོ་གིས་མི་གཞན་དག་ལ་ཕན་ཐོགས་ལ་ཡང་བསམ་བློ་འདི་ལྟ་དུས་ནམ་ཡང་སླེབས་ཀྱི་མ་རེད་བ། རེད་བ། རང་གི་སྲོག་ལ་ཡང་བརྩེ་བ་སླེབས་ཀྱི་མ་རེད་འདི་སྐབས་ལ། ད་འདི་རང་བཞིན་རེད་བ། ད་ཁོང་ཁྲོ་གི་རང་བཞིན་འདི་རེད་བ། གནོད་པ་སྐྱེལ་རང་བཞིན་རེད། རེད་བ། གནོད་པ་སྐྱེལ་རང་བཞིན་ཡིན་དུས། ད་ང་རང་ཚོ་གི་ངོས་ནས་འདི་འདྲའི་ཚད་གཞི་སླེབས་ལ་ག་རེ་བྱེད་དགོས་རེད་ལབ་ཡོང་དུས། ཨོ་ད་ཁོ་གཞན་དབང་དུ་སོང་ཤག་རེད་བ། ཁོང་ཁྲོའི་གཞན་དབང་དུ་སོང་ཤག་ཁོང་ཁྲོ་འདི་སྐྱེ་ཡོང་དུས་སྔོན་མ་ང་ལ་འདི་འདྲའི་བྱུང་ཡོད། སོ་སོ་ལ་བྱུང་རྒྱུ་འདི་ཉམས་མྱོང་འདི་འདི་སྐབས་ལ་བསམ་བློ་བཏང་དགོས་ཀྱི་འདུག་བ། རེད་བ། ང་ཁོང་ཁྲོ་ཟ་ཡོང་དུས་འདི་འདྲའི་ཅིག་མ་སྐྱིད་པ་བྱུང་ཡོད། ད་ལྟ་ཁོ་ཁོང་ཁྲོ་ཟ་ཤག་གཅིག་པ་གཅིག་རྐྱང་རེད་ལབ་ཡ་བསམ་བློ་འདི་སོ་སོ་ལ་བྱུང་རྒྱུའི་ཉམས་མྱོང་འདི་ཕར་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན། ཨ་ནི་གཞི་ནས་དེ་ནས་རང་བཞིན་གྱིས་མ་སྐྱིད་པ་ཡོང་བའི་འདི་ཕ་ཆོས་འདི་བསམ་བློ་བཏང་ཐུབ་དགོས་ས་རེད། འདི་བྱས་པ་ཡིན་ན་ཨ་ནི་གཞི་ནས་ད་ག་ལོར་ད་ཚད་གཞི་འདི་སྒང་ལ་སླེབས་ལ་ཨ་ནི་ག་ལེ་ག་ལེ་གོམ་པ་སྤོ་གི་ཡོད་ས་རེད། འདི་མེད་ན་ཚད་གཞི་འདི་སྒང་ལ་ཁྱོན་ནས་སླེབས་ཐུབ་མ་རེད། སོ་སོ་ལ་ཉམས་མྱོང་ཡོད་མ་རེད་བ། སོ་སོ་ལ་ཉམས་མྱོང་མེད་པ་འདི་མི་གཞན་ལ་ཁྱོན་ནས་སྤོ་ཐུབ་ཀྱི་མ་རེད་བ། ཨོ་འདི་རེད། མཁྱེན་སོང་ཨ། འདི། གནོད་པ་བྱེད་པ་རྒྱུ་མཚན་དུ་བྱས་ལས་དེ་ལ་ཁྲོ་བ་མི་རིགས་ཏེ། དཔེར་ན་ད་གིན་བསྲེགས་པའི་རང་བཞིན་མེ་ཁོལ་འདྲ་ལབ་ཡས་དེ་དཔེ་སྦྱར་ཡོད་རེད་བ། དཔེར་ན། བསྲེགས་པའི་རང་བཞིན་དུ་ཡོད་པའི་མེ་ཡིས། རེད་བ། ཚིག་པའི་མེ་གི་རང་བཞིན་དེ་ཚིག་པའི་རང་མེ་ཡིན་ན་ཚིག་གི་ཡོད་པ་ཁྱབ་རེད་བ་ད། ཁྱབ་ཡོད་པའི་མེ་དེ་གིས་རང་གི་ལུས་བསྲེགས་པ་ལ་སོ་སོ་གི་གཟུགས་པོ་ལ་ཐུག་ནས་ཨ་ནི། གཟུགས་པོ་ལ་ཐུག་ནས་ཚིག་གི་འདུག་ལབ་པ་ཡིན་པ་ཡིན་ན། བསྲེགས་པ་ལ་མེ་ལ་ཁོང་ཁྲོ་བྱེད་མི་རིགས་པར། མེ་ལ་ཁོང་ཁྲོ་ཟ་ཡ་ཡོད་མ་རེད་བ་ཟེར་ནས་རེད་བ། མེ་ལ་ལག་པ་བྱས་ནས་སོ་སོ་དེ་མཛུ་གུ་དེ་ཚིག་ཡོང་དུས་མེ་ལ་ཁོང་ཁྲོ་ཟ་བསྡད་པ་ཡིན་ན་འགྲིག་གི་མ་རེད་བ་ཟེར་རེད། རྒྱུ་མཚན་ག་རེ་ཟེར་ན་མེ་གི་རང་བཞིན་ཁོ་ན་ཚིག་ཡས་ཀྱི་རང་བཞིན་རེད་བ་ལབ་རེད། འགྲིག་སོང་ཨ། དཔེ་དེ་ནང་བཞིན་ཁོང་ཁྲོ་ཟ་མཁན་མི་དེ་ལ། ཁོ་བསམ་བློ་ཁོ་རང་གནོད་པ་སྐྱེལ་བསམ་བློ་མ་གཏོགས་ཁྱོན་ནས་ཡོད་མ་རེད་གསུངས་རེད། གནོད་པ་སྐྱེལ་གྱི་བསམ་བློ་ཡོད་ཀྱི་ཡོད་ཀྱི། ཁོ་ང་ལ་གནོད་པ་སྐྱེལ་གྱི་འདུག་ལབ་པ་ཡིན་པ་ཡིན་ན་ད་འགྲིག་ཡས་ཁོ་རང་ཡོད་མ་རེད་གསུངས་རེད། དཔེ་དང་དོན་དག་དེ་ཚོ་ག་འདྲ་གཏིང་ཟབ་པོ་འདུག་རེད་མ་རེད། བསམ་བློ་འཁོར་སོང་ངས། གནོད་པ་སྐྱེལ་མཁན་ཁོང་ཁྲོ་ཟ་མཁན་མི་འདི་གིས། ཁོ་ང་ལ་གནོད་པ་སྐྱེལ་གྱི་འདུག་ལབ་པ་ཡིན་པ་ཡིན་ན། འགྲིག་གི་མ་རེད་ལབ་རེད། སོ་སོ་ལ་གནོད་པ་སྐྱེལ་བའི་རྒྱུ་མཚན་གྱིས་ཁོ་ང་ལ་ཁ་གཏད་བཅག་གི་ཡིན་ལབ་པ་ཡིན་པ་ཡིན་ན་རྩ་བ་ཉིད་ནས་གང་ཡིན་ཟེར་ན། ཁོང་ཁྲོ་ཟ་མཁན་མི་འདི་གིས་ཁོང་ཁྲོ་འདི་གིས་གནོད་པའི་རང་བཞིན་རེད། གནོད་པའི་རང་བཞིན་འདི་གིས་ང་ལ་གནོད་ཀྱི་འདུག་ལབ་པ་ཡིན་པ་ཡིན་ན་འགྲིག་ཁོ་རང་ཡོད་མ་རེད། དཔེར་ན་མེ་གི་རང་བཞིན་ཁོ་རང་ཚིག་པའི་རང་བཞིན་རེད། ལག་པ་བྱས་ནས་མེ་ཚིག་སོང་ལབ་པ་ཡིན་ན་མེ་ལ་ཁོང་ཁྲོ་ཟ་བསྡད་ན་ག་བ་འགྲིག་གི་རེད་གསུང་གི་འདུག་བ། རིགས་པ་འདི་འདྲ་ཡག་པོ་རེད་བ། འདི། དཔེར་ན་བསྲེགས་པའི་རང་བཞིན་དུ་ཡོད་པའི་མེ་ཡིས། མ་འགྲེང་བུ་མེ་ཟེར་མེ་མེ་དེ་གིས་རང་གི་ལུས་འདི་གཟུགས་པོ་འདི་ཚིག་པ་ལ། ཚིག་ཡོང་དུས་ཨ་ནི་མེ་ལ་ཁོང་ཁྲོ་བྱེད་མི་རིགས་པར། མེ་ལ་ཁོང་ཁྲོ་ཟ་མཁན་ཡོད་མ་རེད་བ། མེ་ལ་ཁོང་ཁྲོ་བྱེད་མི་རིགས་པར། སོ་སོའི་སྔ་ས་ནས་འདི་འདུག་བ། དཔེ་ཡག་པོ་རྒྱལ་བ་རིན་པོ་ཆེའི་ངོས་ནས་རེད་བ། སོ་སོའི་སྔ་ས་ནས་སྤྱང་གྲུང་བྱས་ཏེ་མེ་ལ་ལག་པ་འཆང་གི་ཡོད་མ་རེད་ལབ་རེད་དེ། རེད་བ། སོ་སོའི་སྔ་ས་ནས་སྤྱང་གྲུང་བྱས་ཏེ་མེ་ལ་མ་ཐུག་པར་བྱེད་དགོས་པ་ལས། ལག་པ་ཐུག་ནས་ཨ་ནི་ལག་པ་རེད་བ། ལག་པ་ཐུག་ནས་མེའི་ལག་པ་ཚིག་པའི་སྐབས་ལ་ཨ་ནི་ཁོང་ཁྲོ་ལངས་བསྡད་ན་ལྐུགས་རྟགས་ཡིན་ཟེར་ནས་བསྡད། བདེན་པ་བདེན་རྐྱང་རེད་བ་ད། ལྐུགས་པ་རེད་གསུངས་རེད། དཔེ་དེ་ནང་བཞིན་ཁོང་ཁྲོ་ཟ་མཁན་མི་དེ། མི་དེ་གི་བསམ་བློ་དེ་གནོད་པའི་རང་བཞིན་རེད། རེད་བ། གནོད་པའི་རང་བཞིན་ཡིན་པ་ཧ་གོ་ཡོད། སོ་སོའི་བ་ཁོང་ཁྲོ་ཟ་བསྡད་པ་ཡིན་ན་ཁྱེད་རང་མ་སྐྱིད་པ་རེད། ཨ་ནི་འདི་བྱས་ན་ང་མ་སྐྱིད་པ་ཆགས་སོང་ལབ་ན་ཁྱེད་རང་ལྐུགས་པ་རེད་ཟེར་ནས། ཁོང་ཁྲོ་ཟ་མཁན་ཁོ་རེད་མ་གཏོགས་ཁྱེད་རང་གིས་ཕར་ཁ་གཏད་བཅག་བསྡད་པ་ཡིན་ན་འགྲིག་ཁོ་ར་ཡོད་མ་རེད། ཁྱེད་རང་མ་སྐྱིད་པ་བྱུང་བ་དེ་ཁྱེད་རང་སྡུག་གྱོང་རེད་གསུངས་རེད་ད། རེད་བ། མེ་ཚ་བོ་ཡིན་པ། མེ་དེ་གིས་ཚིག་གི་ཡོད་པ་ཧ་གོ་གི་གོ་གི་ཁྱོད་ལག་པ་འཆང་བསྡད་པ་ཡིན་ན་ལྐུགས་པ་ཡིན་པ་ནང་བཞིན། ཁོང་ཁྲོ་ཟ་མཁན་མི་དེ་གིས་སེམས་པ་མ་སྐྱིད་པ་ཡོད་རྒྱུ་ཡོད་ཀྱི་ད་དུང་ཁྱེད་རང་ལ་མ་སྐྱིད་པ་བཟོ་གི་འདུག་ང་ཁོ་ལ་ཁ་གཏད་བཅག་གི་ཡིན་ལབ་པ་ཡིན་ན་ཁྱེད་རང་ཡང་ལྐུགས་རྟགས་རེད་གསུང་གི་འདུག་ཨ། འདི། ཁོང་ཁྲོ་ལངས་ན་ལྐུགས་རྟགས་ཡིན། དེ་བཞིན་དུ་དེ་ནང་བཞིན་དཔེ་འདི་བཤད་ད་དོན་དག་འདི་རེད་ད། དེ་བཞིན་དུ། སེམས་ཅན་ཁོ་ཡི་རང་བཞིན་ལ། སེམས་ཅན་ལ་དེ་མི་ཕ་རོལ་པོའི་རང་བཞིན་ཁོ་རང་རླུང་ཚ་བོ་དང་། ཨ་ནི་སེམས་ནག་པོ་དང་། རེད་བ། ཨ་ནི་ང་རང་ཚོ་ཕྲག་དོག་དང་ང་རྒྱལ་གྱི་རང་བཞིན་ཡོད་པ་ཡིན་ན། ཧ་གོ་བ་ཡིན་པ་ཡིན་ན། དེ་ལ་ཁོ་ཕྲག་དོག་ཚ་བོ་འདུག་ཁོ་ཁོང་ཁྲོ་ཚ་བོ་འདུག་རླུང་ཚ་བོ་འདུག་ཞེད་སྣང་ཚ་བོ་འདུག་བས་ལབ་དེ་ནས་གང་བྱེད་ག་ལབ་རེད་ད། དེ་སོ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 ་མ་སྐྱིད་པ་བཟོས་པ་རེད་བ་གསུང་གི་འདུག་བ། ཁོ་རང་བཞིན་ཁོ་ར་འདི་འདྲ་ཡིན་པ་དེ་ཧ་གོ་གི་གོ་གི་ག་རེ་བྱས་ནས་འདི་འདྲ་བྱེད་ཀྱི་ཡོད་གསུང་གི་འདུག་བ་དེ། སེམས་ཅན་ཁོ་ཡི་རང་བཞིན་ལ། འཚེ་བ་བྱེད་པའི་ངང་ཚུལ་དེ་ལས་མ་འདས་ན། ཁོ་གི་རང་བཞིན་ཁོ་རང་ཁོང་ཁྲོ་རྐྱང་རྐྱང་ཟ་བསྡད་མཁན་རེད་བ། ཨ་ནི་ཕྲག་དོག་རྐྱང་རྐྱང་བྱེད་དེ་མི་ལ་ཁ་རྐྱང་རྐྱང་བཏང་བསྡད་མཁན་ཁོ་རང་དེ་ལས་འགྱུར་བ་ཁྱོན་ནས་བཏང་ཡས་མེད་ན་ལབ་རེད། ངང་ཚུལ་ལས་མ་འདས་ན་ལ་འགྱུར་བ་ཁྱོན་ནས་བཏང་ཐུབ་ཀྱི་མེད་ན་ལབ་རེད་ད། འགྱུར་བ་བཏང་གི་ཡོད་པ་ཡིན་ན་ཐབས་ཤེས་བྱེད་ཟེར་ནས། འགྱུར་བ་ཁྱོད་རང་བཏང་མ་ཐུབ་ན་ལབ་ཡས་དེ་ངང་ཚུལ་ལས་མ་འདས་ན། ཁོ་གི་གནས་སྟངས་ཁོ་རང་འདི་ལས་འགྱུར་བ་བཏང་མ་ཐུབ་ན་ལབ་རེད། ངང་ཚུལ་ལས་མ་འདས་ལབ་ཡས་ཞིག་འདུག་བ། གནས་སྟངས་ཁོ་རང་འགྱུར་བ་ཁྱོན་ནས་བཏང་མ་ཐུབ་ན། ངང་ཚུལ་ལས་མ་འདས་ན། དེ་ལ་ཐག་བསྲིང་དགོས་པ་ལས། དེ་ལ་འབྲེལ་བ་བྱས་ཏེ་ཐག་བསྲིང་དགོས་པ་ལས་དེ་ལས་ལ་ནི་དེ་ལས་ཐག་རིང་དུ་བསྡད་དགོས་རེད་མ་གཏོགས། རེད་བ། བསྡད་དགོས་པ་ལས་དེ་ལ་འབྲེལ་བ་བྱས་ཏེ་ད་དུང་དེ་ལ་འབྲེལ་བ་བྱེད། ཨ་ནི་ཁོའི་ཁོང་ཁྲོ་ལངས་པ་རང་ཉིད་མི་བདེ་བ་བྱ་མི་རིགས་པའོ། རེད་བ། ད་དུང་འཁྲིས་ལ་བསྡད། ད་དེ་མི་དེ་གིས་ང་ལ་ཁོང་ཁྲོ་ལངས་ཀྱི་འདུག་དཀོན་མཆོག་གསུམ་གང་འདྲ་ཟེར་ནས་ལབ་བསྡད་པ་ཡིན་ན་ནི་ཁྱེད་རང་ལྐུགས་པ་རེད་ལབ་རེད་ད། རེད་བ། ཁོང་ཁྲོ་ལངས་མཁན་མི་དེ་འཁྲིས་ལ་བསྡད་ནས་ང་ལ་ཞུ་སོང་ལབ་པ་ཡིན་ན་ཞུ་བ་སླེབས་ཀྱི་འདུག་ན་བྲོས་རྒྱུ་རེད་མ་གཏོགས་ད་དུང་འཁྲིས་ལ་ཞུ་ན་ཞུ་ཁྱོད་ང་བཟོད་པ་སྒོམ་མཁན་མི་རེད་ལབ་བསྡད་པ་ཡིན་ན་ད་ཨ་ནི་ད་དུང་ཉེས་རྡུང་མང་ང་རག་གི་རེད་དེ། འདི་ལས་དེ་ལས་ཐག་བསྲིང་དགོས་པ་ལས་ཐག་བསྲིང་ལབ་མཁན་དེ་དེ་ལས་བྲོས་དགོས་རེད་གསུངས་རེད། རེད་བ། ཐག་ཉེ་པོ་བསྡད་རྒྱུ་ཡོད་མ་རེད་གསུང་གི་འདུག་བ། ཐག་བསྲིང་དགོས་པ་ལས་ད་དུང་དེ་གི་འཁྲིས་ལ་བསྡད་རེད་བ། བསྡད་བསྡད་པ་ཡིན་པ་ཡིན་ན་ད་འགྲིག་གི་མ་རེད་གསུངས་རེད། འཁྲིས་ལ་བསྡད་ད་དུང་ཁོང་ཁྲོ་ལངས་པ་ལ་སོ་སོའི་ཁོང་ཁྲོ་ལངས་ནས་སོ་སོ་རང་ཉིད་མ་སྐྱིད་པ་འདི་འདྲ་བསྡད་བསྡད་པ་ཡིན་ན་འདི་འདྲ་བྱས་ན་འགྲིག་གི་མ་རེད་གསུང་གི་འདུག་བ། དེ་ལས་ཐག་བསྲིང་དགོས་པ་ལས་དེ་ལ་འབྲེལ་བ་བྱས་ཏེ་ཁོའི་ཁོང་ཁྲོ་ལངས་པ་ལ། ཁོ་ཁོང་ཁྲོ་ལངས་ཡོང་དུས་སོ་སོ་མ་སྐྱིད་པ་བྱས་བསྡད་ན་ཁྱེད་རང་ལྐུགས་པ་རེད་གསུངས་རེད། ཁོ་ཡི་རང་བཞིན་ཁོ་རང་གནོད་པ་སྐྱེལ་གྱི་རང་བཞིན་རེད། རེད་བ། ཨ་ནི་ཁོང་ཁྲོ་ཟ་ཡ་རང་བཞིན་རེད། མ་སྐྱིད་པ་བཟོ་ཡ་གི་རང་བཞིན་རེད། སི་པན་རང་བཞིན་ཁོ་རང་ཁ་ཚིག་ཡ་གི་རང་བཞིན་རེད། ད་དུང་མིག་ནང་ལ་སི་པན་བླུགས་བསྡད་པ་ཡིན་ན་ད་ག་བ་འགྲིག་གི་རེད་ལབ་རེད། འདི་ལ་ད་སི་པན་སླེབས་ཀྱི་འདུག་ན་ཐག་རིང་དུ་བྲོས་རྒྱུག་ལབ་རེད། ཁོང་ཁྲོ་ལངས་ཀྱི་མི་དེ་སླེབས་ཀྱི་འདུག་ན་ཐག་རིང་དུ་བྲོས་ལབ་རེད་ད། འདི་ཡི་གེ་དང་གཅིག་པ་རེད་བ་ད། ལག་ལེན་37མའི་གི་ད་ལྟ་ད་མ་གཞི་གོ་ནི་ཟླ་བ་རྗེས་མ་ད་གསུང་ཆོས་སྐབས་ལ་གསུང་གི་རེད་བ། ཉོན་མོངས་གོམས་ན་ཉོན་གར་ས། གར་ས། ཉོན་མོངས་གོམས་ན་གཉེན་པོ་ལྡོག་དཀའ་བས་གར་ས་གང་དེ། ཕ་ཡུལ་སྤོང་གསུང་ཡས་བརྗོད་པ། ཕ་ཡུལ་སྤོང་མ་རེད། ཐག་རིང་དུ་འགྲོ་ཡས་དེ་རེད། གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར་གཡོ། དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར། བླང་དོར་བྱེད་པའི་གཏི་མུག་མེད་ན། ཕ་ཡུལ་སྤོང་བ་རྒྱལ་སྲས་ལག་ལེན་ཡིན། ཉོན་མོངས་གོམས་ན་གཉེན་པོ་ལྡོག་དཀའ་བས། ད་གང་ལྟར་ཡང་དེ་ལག་ལེན་37མ་ཡི་ད་ལྟ་ཤོ་ལོ་ཀ་ལྔ་པ་དྲུག་པ་ནང་ལ་ཡོད་རེད། རེད་བ། ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་འགྲིབ། ཏག་ཏག་རེད། ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་འགྲིབ། དེ་ཚིག་ཁོ་རང་ད་ག་རེད། འདི་དང་གཅིག་པ་གཅིག་རྐྱང་རེད། ཡུལ་ངན་སྤངས་པས་གསུང་ཡས་འདི་ཁོང་ཁྲོ་ཟ་མཁན་གྱི་རང་བཞིན་འདི་རེད་བ། ང་ཚོ་ཡུལ་ངན་པ་རེད་བ། ད་མི་འདི་ལབ་དགོས་མ་རེད། ཁོང་ཁྲོ་འདི་རེད། ཁོང་ཁྲོ་འདི་ཡུལ་ངན་པ་རེད། གང་ཡིན་ཟེར་ན་ཡུལ་ངན་པ་ཡིན་ད་ག་རེ་ཟེར་ན། ཁོང་ཁྲོ་དེ་ཟ་མཁན་མི་དེ་མཐོང་ཡོང་དུས་ང་ཚོ་ཁོང་ཁྲོ་ཟ་ཡོང་གི་འདུག་བ། མ་སྐྱིད་པ་བཟོ་གི་འདུག་དེ་ཡུལ་ངན་པ། ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་འགྲིབ་གསུང་ཡ་དེ། ཁོང་ཁྲོ་ཟ་མཁན་གྱི་མི་དེའི་འཁྲིས་ལ་མ་བསྡད་པ་ཡིན་ན་ཁོང་ཁྲོ་སོ་སོའི་ཁོང་ཁྲོ་ཟ་གི་ཡོད་པ་ཡིན་ན་ཁོང་ཁྲོ་དེ་ཉུང་དུ་འགྲོ་གི་རེད་གསུངས་རེད་ད། ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་འགྲིབ་གསུང་ཡ་དེ་དང་འདི་གཉིས་གཅིག་པ་རེད་དེ། དེ་ལ་འབྲེལ་བ་བྱས་ཏེ། དེ་ལས་ཐག་བསྲིང་དགོས་པ་ལས་དེ་ལ་འབྲེལ་བ་བྱས་ཏེ་ཁོའི་ཁོང་ཁྲོ་ལངས་པར་རང་ཉིད་མི་བདེ་བ་མ་སྐྱིད་པ་བྱས་ནས་བསྡད་པ་ལས་ད་དེ་ལ་ཐག་རིང་དུ་འགྲོ་བཞག་ན་ཡག་གི་རེད། དཔེར་ན་ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་འགྲིབ། རྣམ་གཡེང་མེད་པའི་དགེ་སྦྱོར་ངང་གིས་འཕེལ། རིག་པ་དྭངས་པའི་ཆོས་ལ་ངེས་ཤེས་སྐྱེ། ཨ་ནི་དབེན་པ་བསྟེན་པ་རྒྱལ་སྲས་ལག་ཡིན། ཨ་ནི་ཏོག་ཁུ་སིམ་པོ་ལ་འགྲོ་ཤོག་གསུང་གི་འདུག་ཨ། འདི་ཡོད་འདི་ང་ཚོ་ཉིན་རེ་ཉིན་རེ་བཟའ་ཚང་ཡིན་པ་ཡིན་ན་ཡང་རེད། གྲོགས་པོ་གྲོགས་མོ་ཡིན་པ་ཡིན་ན་ཡང་རེད། རེད་བ། ཕ་མ་ད་སྤུ་གུ་ཕ་མ་ཡིན་པ་ཡིན་ན་ཡང་རེད། སྤུ་གུ་ཡི་ཁོང་ཁྲོ་ཞེ་པོ་ལངས་ཀྱི་འདུག་ན་འཁྲིས་ལ་མ་བསྡད། ཕར་སྤུ་གུ་དེ་བསྡད་ཤག་ཕར་འགྲོ་ཤེས་ན་ཡག་གི་རེད། བཟའ་ཚང་གཉིས་ཡིན་ན་ནི་ཡང་ཁྲ་ལ་ཁྲུམ་པའི་ར་ཁྲག་ཁྲག་ཁྲུ་ཁྲུ་ཆགས་ཀྱི་འདུག་ན་ཨ་ནི་ཡང་རླུང་ཤུགས་ཆེན་པོ་ཡོད་མཁན་འཁྲིས་ལ་མ་བསྡད་པ་བྱས་ཕར་ཅིག་ལྟད་མོ་ར་བལྟས་ཏེ་ནས་ཀྱི་རེད་བ། ད་མ་རེད་པས། འོ་འདི་བྱེད་ཤོག་གསུང་གི་འདུག་བ། རེད་བ། འཁྲིས་ལ་བསྡད་བསྡད་པ་ཡིན་ན་ཁོང་ཁྲོ་ཟ་ཡི་གི་རྐྱེན་ཆགས་ཀྱི་ཡོད་རེད་བ། འཁྲིས་ལ་ད་ཁ་ཁ་བསྡད་གང་བཤད་དེ་རེད་ལབ་བསྡད་པ་ཡིན་ན་ད་དུང་ཁོང་ཁྲོ་མང་ཟ་གི་རེད། རེད་བ། འདི་དེ་ལ་འཇམ་ཐིང་འདི་བསྡད་རེད་བ། སོ་སོ་ལས་ཀ་བྱེད་དགོས་ཡ་དེ་བྱེད། དེ་བསྡད་ན་ག་ལེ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 ་ཉུང་དུ་འགྲོ་གི་རེད་བ། ཁོང་ཁྲོ་ཟ་ཟ་བ་བསྡད་བསྡད་ཀྱི་མ་རེད་བ་ད། ཁོང་ཁྲོ་ཟ་ཟ་བ་བསྡད་བསྡད་པ་ཡིན་ན་ཚར་རེད། ཁོ་རང་ནད་པ་ནད་རྐྱང་ཆགས་ཀྱི་རེད་ད། རེད་བ། རྐྱེན་གྱི་དབང་གིས་རྒྱུ་ངོ་མ་ཡོད་པ་ཡིན་ན་ཡང་། རྐྱེན་ཆུ་དང་ལུད་མ་འཕྲད་དུས་ང་ཚོ་འབྲས་བུ་མྱུ་གུ་སྐྱེ་ཐུབ་ཀྱི་མེད་པ་ཡིན་ཙང་། ནང་ལ་ཁོང་ཁྲོ་གི་ས་བོན་ཡོད་པ་ཡིན་ན་ཡང་རྐྱེན་དེ་མ་འཕྲད་ན་ཁོང་ཁྲོ་དེ་སྐྱེ་གི་མི་འདུག་བ། འོ་དེ་རེད་དེ། རྐྱེན་ལ། རྐྱེན་འདི་གི་འཕྲད་ནས་ཁོང་ཁྲོ་ཟ་གི་འདུག་ན། རྐྱེན་དེ་མ་མཐོང་པ་བྱེད་དགོས་རེད་གསུང་གི་འདུག་བ། འོ་དེ་རེད། འོ་འདི་དང་མཉམ་དུ་རྣམ་པ་ཚོ་སྔོན་མ་ང་ཚོ་འགྲོ་ཡ་འགྲོ་ཚར་རེད། རེད་བ། ཁོ་མེད་པ་བཟོ་ཐུབ་པ་ཡིན་ན་ཨ་ནི་ང་སེམས་པ་སྐྱིད་པོ་ཡོང་གི་རེད་ལབ་བསྡད་པ་ཡིན་ན། ད་ཁྱོད་ནི་ཁོ་ལ་ད་ངས་ཁ་གཏད་བཅག་ངས་ཁོ་ད་ངས་དཀོན་མཆོག་ཚོ་ཁོ་འོག་ལ་ད་ང་སྒུག་གི་མེད་ལབ་ནས་ཁོ་ལ་ཁ་གཏད་བཅག་བསྡད་པ་ཡིན་པ་ཡིན་ན། ཨ་ནི་ཁྱོད་ནི་རེད། ཁོ་ལ་ཁ་གཏད་གལ་སྲིད་ག་ཚོད་ཁ་གཏད་བཅག་པ་ཡིན་ན་ཁོ་བསད་ཡ་རེད། དེ་ལས་ལྷག་བྱེད་ཡ་ག་གེ་ཡོད་མ་རེད། རེད་བ། ཁོ་བསད་ག་བྱས་ན་ཁོ་ཡི་སྤུན་སྤུན་ཀྱག་ཡོད་རེད། ཨ་ནི་ལངས་ཡོང་གི་རེད་བ། མང་དུ་འགྲོ་གི་འདུག་མ་གཏོགས་ཉུང་དུ་ཁྱོན་འགྲོ་གི་མི་འདུག་བ། འོ་འདི་གི་རིགས་པ་དེ་ལ་ཨ་ནི་ད་ལྟ་ང་ཚོ་ལེའུ་ལྔ་པ་རེད་བ། ལེའུ་ལྔ་པ་ཤེས་བཞིན་གྱི་ལེའུ་ཡི་ད་ལྟ་ཤོ་ལོ་ཀ་12་པ་ནང་ལ་གསུངས་འདུག་བ། འདི་རིགས་པ་དེ་ཚུར་ལེན་དགོས་རེད། ཡག་པོ་ཞེ་པོ་ཡོད་རེད། རེད་བ། ཤེས་བཞིན་གྱི་ལེའུ་ཤོ་ལོ་ཀ་12་པ་ནང་ལ་འདུག་བ། ངས་དེ་རྣམ་པ་ཚོ་རོབ་གཟིགས་ཀྱི་ཡིན་ན་ངས་དེ་ནས་ལམ་སང་བལྟ་དགོས་རེད་བ། ཤེས་བཞིན་གྱི་ལེའུ་གཟིགས་དང་། 151། 151། ཐ་མ་ཐ་མ་ལ་གཟིགས་དང་། ཤོ་ལོ་ཀ་12་པ་དེ། ད་འདི་ཡར་འཁྱེར་ཐུབ་པ་ཡིན་ན་ག་ལ་གང་འཚམ་ཅིག་ཕན་ཐོགས་ཡོད་རེད་ད། ཁ་ཐུག་ཉམས་ལེན་བྱེད་མ་ཐུབ་པ་ཡིན་པ་ཡིན་ན་བག་ཆགས་དཔེ་ཡག་པོ་བཞག་གི་རེད་ད། འདི། སེམས་ཅན་མི་སྲུན་ནམ་མཁའ་བཞིན། དེ་དག་གཞོམ་གྱིས་ཡོང་མི་ལང་། རེད་བ། ཁྲོ་བའི་སེམས་དེ་གཅིག་བཅོམ་ན། དགྲ་དེ་ཐམས་ཅད་ཆོམས་དང་འདྲ་གསུང་གི་འདུག་ཨ། ཧ་ལས་པ་རེད་བ་འདི་ཚོ་རེད་བ། སེམས་ཅན་མི་སྲུན་ནམ་མཁའ་བཞིན། མི་གཅིག་གིས་སོ་སོ་ལ་སུན་པོ་ཞེ་པོ་བཟོ་གི་འདུག་ན། རེད་བ། ཁོ་མེད་པ་བཟོས་པ་ཡིན་པ་ཡིན་ན་ད་ང་སྐྱིད་པོ་ཡོང་གི་རེད་ཟེར་ནས་བསམ་བློ་མ་བཏང་ཨ་གསུངས་རེད། རེད་བ། སོ་སོ་ལ་ཁོང་ཁྲོ་ལངས་མཁན་དཔེ་ནམ་མཁའ་ལ་མཐའ་མེད་པ་ནང་བཞིན་སེམས་ཅན་ལ་མཐའ་ཡོད་མ་རེད། སེམས་ཅན་ལ་མཐའ་མེད་པ་ནང་བཞིན་སོ་སོ་ལ་སུན་པོ་བཟོ་མཁན་མཐའ་མེད་པ་ཞིག་ཡོད་རེད་གསུངས་རེད། རེད་བ། མི་གཅིག་པ་མེད་པ་བཟོས་ནས་དེ་ཚང་མ་མེད་པ་བཟོ་ཐུབ་ཀྱི་མ་རེད་ད་གསུངས་རེད། སེམས་ཅན་མི་སྲུན་ནམ་མཁའ་བཞིན། དེ་དག་གཞོམ་གྱིས་ཡོང་མི་ལང་། ད་ཁྱེད་རང་གིས་རྩ་མེད་བཟོས་ནས་བཟོ་ཐུབ་ཡ་ཁོ་རང་ཡོད་མ་རེད་གསུངས་རེད། འདི་ལས་ད་ཁྲོ་བའི་སེམས་དེ་གཅིག་བཅོམ་ན། ཁྱེད་རང་ཁོང་ཁྲོ་ཟ་ཡ་གི་བསམ་བློ་འདི་མེད་པ་འདི་བཟོས་དང་། དགྲ་དེ་ཐམས་ཅད་ཆོམས་དང་འདྲ། ཡི་གེ་ཕྱི་ལོགས་ལ་སོ་སོ་ལ་གནོད་པ་སྐྱེལ་མཁན་ཚང་མ་མེད་པ་བཟོ་ཐུབ་པ་དེ་གཅིག་པ་རེད་གསུང་གི་འདུག་བ། འོ་གཅིག་པ་གཅིག་རྐྱང་རེད་ད། འོ་འདི་གི་ད་དཔེ་དང་ད་བ་འདི་ལ། ས་སྟེང་འདི་དག་ཀོ་ཡོད་དོ། དེ་ཉིད་ཀོ་བས་ག་ལ་ལང་། ལྷམ་མཐིལ་ཙམ་གྱིས་ཀོ་བས་ན། དེ་ཉིད་གཡོགས་པས་མཚུངས་དང་འདྲ་ལབ་ཡས་དོ། རིགས་པ་འདི་ཚོ་དཔེ་ཡག་པོ་བཀོད་འདུག་བ་ད། ཨིན་ཇི་ཏོག་ཙམ་ལ་ཡག་ཤོས་འདི་ད་ལྟ་ས་སྟེང་འདི་དག་ཀོ་ཡོད་དེ་འདིའི་དཔེ་སྦྱར་དགོས་ཀྱི་འདུག་རེད་བ། ད་ང་རང་ཚོ་ཏོག་ཙམ་ཉམས་ལེན་དེ་མཐོ་པོ་སླེབས་མཁན་ཏོག་ཙམ་ཡོད་པ་ཡིན་ན། ཨ་ནི་གཞི་ནས་སེམས་ཅན་མི་སྲུན་ནམ་མཁའ་བཞིན། སྐྱབས་མགོན་རིན་པོ་ཆེ་ཡང་སེ་ཡང་སེ་བགྲངས་བསྡད་འདི་རེད། སེམས་ཅན་མི་སྲུན་ནམ་མཁའ་བཞིན། དེ་དག་གཞོམ་གྱིས་ཡོང་མི་ལང་། ཁྲོ་བའི་སེམས་དེ་གཅིག་བཅོམ་ན། དེ་དག་ཐམས་ཅད་ཆོམས་དང་འདྲ། ཆོམས་དང་ལབ་ཡས་དེ་བཅོམ་པ་དང་གཅིག་པ་རེད་གསུང་གི་འདུག་བ། ད་ཡག་ཤོས་འདི་གནད་འགག་ཆེ་ཤོས་འདི་སོ་སོ་ཡི་ཁོང་ཁྲོ་འདི་སོ་སོ་མེད་པ་བཟོ་ཡ་བསམ་བློ་བཏང་ད། ཨ་ནི་ཕྱི་ལ་དགྲ་ཁྱོན་ནས་ཡོད་མ་རེད་གསུངས་རེད། རེད་བ། འདི་བ་འདི་ལ་དཔེ་སླེབས་ཀྱི་རེད་ད། འགྲིག་སོང་ཡ་རྣམ་པ་ཚོ། འོ་འདི་ངས་ད་ག་འདི་སྒང་ལ་སྣོན་པ་རྒྱབ་ཐུབ་ན་ཟེར་ནས་ད་གིན་རྟགས་ཅིག་བརྒྱབ་ནས་བཞག་པ་ཡིན། འོ་འདི་འདྲས་བཞག་པ་མེད་འགྲོ་རེད་བ། གནམ་གཤིས་གྲང་མོ་རེད། དེ་རིང་འདི་ཚ་ལོ་ཡའི་ལས་ཀ་བྱེད་ཀྱི་མི་འདུག་ང་རང་འཁྱག་ཡོང་གི་འདུག་འདི་པར་འདི་དྲི་བ་ཡོད་ན་ང་ཚོ་སྐར་མ་5་ཙམ་འདི་བྱེད་དགོས། དྲི་བ་མེད་ན་ཁྱད་ཡོད་མ་རེད། ད་ང་ཚོ་ཁོང་ཁྲོ་བཟོད་པ་སྒོམ་སྟངས་འདི་མཁྱེན་སོང་ཡ། ད་གནད་འགག་རྡོག་རྡོག་ཉན་རྒྱུ་རོབ་ཞུ་གི་ཡིན། དཔེར་ན། ད་ང་ཁོང་ཁྲོ་ཅིག་བསགས་ཀྱི་ཡོད། བསགས་བསྡད་ཡོད་པ་ཡིན་པ་ཡིན་ན། ད་ང་སེམས་པ་མ་སྐྱིད་པ་ཆགས་བསྡད་ཡོད་རེད་ད། ཁོང་ཁྲོ་གི་རང་བཞིན་ཁོ་རང་སེམས་པ་མ་སྐྱིད་པ་བཟོ་ཡས་དེ་རེད་བ་ད། ཁོང་ཁྲོ་བསགས་བསྡད་ཡོད་རེད། བསྟན་འཛིན་ལབ་མཁན་མི་དེ་སླེབས་ནས་ཁོ་ཁོང་ཁྲོ་ཟ་བཞག་ལྟད་མོ་ཙིག་དེ་གཅིག་ལབ་བསྡད་པ་ཡིན་པ་ན་འདི་མ་བྱེད་གསུངས་རེད། རེད་བ། ཁྱེད་རང་བསྟན་འཛིན་ལབ་མཁན་མི་ཁོ་རང་མ་སྐྱིད་པ་ཆགས་ཀྱི་རེད་ཟེར་ནས། གང་ཡིན་ཟེར་ན་ང་སེམས་པ་མ་སྐྱིད་པ་ཆགས་བསྡད་རྒྱུ་མཚན་ག་རེ་ཟེར་ན་ཁོང་ཁྲོ་གི་གཞན་དབང་དུ་འོང་སོང་བས། རེད་བ། དེ་ལས་ད་ཐག་རིང་དུ་འགྲོ་ཤོག་གསུངས་པ་རེད། འོ་གཅིག་འདི་རེད། རེད་བ། དཔེར་ན་མེ་གི་རང་བཞིན་ཁོ་རང་ཚ་བའི་རང་བཞིན་རེད། ཨ་ནི་ཁྱེད་རང་ད་ལྟ་ཚ་བོ་ལ་ལག་པ་འཆང་བསྡད་ནས་ཁྱེད་རང་ཡང་ང་ལག་པ་ཚ་གི་འདུག་ཟེར་ནས་ཁོང་ཁྲོ་ཟ་བསྡད་པ་ཡིན་ན་ལྐུགས་རྟགས་རེད་གསུང་གི་འདུག་བ། དཔེ་དེ་ནང་བཞིན་ང་ཁོ་རང་ཁོང་ཁྲོ་ཟ་ནས་མ་སྐྱིད་པའི་རང་བཞིན་ཆགས་བསྡད་ཡོད་རེད། ཨ་ནི་ཕ་རོལ་པོ་གིས་ཁོང་ཁྲོ་ག་རེ་ཟེར། ཁོང་ཁྲོ་མ་ཟ་མཁན་མི་དེ་ཁྲིད་དེ་བསྡད་ནས་ཁོང་ཁྲོ་ཟ་བསྡད་པ་ཡིན་ན་ཁྱེད་རང་ཡང་མ་སྐྱིད་པ་ཆགས་ཀྱི་རེད། ཁོང་ཁྲོ་ཡི་རང་བཞིན་ཁོ་རང་མ་སྐྱིད་པ་རེད་བ་ཟེར་ནས་མ་སྐྱིད་པ་བཟོ་ཡ་རང་བཞིན་རེད་བ་གསུང་གི་འདུག་བ། འགྲིག་སོང་ཡ། འོ་དེ་བྱས། ཨ་ནི་བ་དེ་ད་ལྟ་ད་ག་ཨ་ལེ་བ་དེ་བྱས། སྒང་དེ་ག་རེ་ཟེར་ན། ཨ་ནི་ང་རང་ཚོ་ཁོང་ཁྲོ་ཟ་མཁན་མི་དེ་བསམ་བློ་བཏང་ཡོང་དུས་ད་ང་ཚོ་བྱང་ཆུབ་ཀྱི་སེམས་སྐྱེ་ཡས་ཀྱི་ཆེད་དུ་ད་སྤྱོད་འཇུག་སྦྱང་དགོས་རེད་བ། ད་བྱང་ཆུབ་ཀྱི་སེམས་སྐྱེ་ཡས་ལ་རྩ་བ་དེ་སྙིང་རྗེ་དེ་རེད་ད། མར་ཤེས་པ། དྲིན་དྲན་པ། དྲིན་གཟོ་བ། ཨ་ནི་བྱམས་པ། སྙིང་རྗེ། ལྷག་བསམ་ལབ་དགོས་རེད། སྙིང་རྗེ་དེ་གཙོ་བོ་དེ་རེད། མར་ཤེས་དྲིན་དྲན་བདུན་གྱི་ནང་ནས་ད་དྲུག་གི་ནང་ནས་ད་སྙིང་རྗེ་གི་བྱང་ཆུབ་ཀྱི་སེམས་སྐྱེ་ཡས་ཀྱི་རྩ་བ་ངོ་མ་དེ་སྙིང་རྗེ་དེ་རེད། དེ་ཡོད་དེ་དེ་ཡི་རྩ་བ་སྙིང་རྗེར་འདོད་གསུང་ཡས་དེ། ད་ལྟ་ག་རེ་ཟ། རྗེ་བཙུན་བྱམས་པ་མགོན་པོའི་མངོན་རྟོགས་རྒྱན་ལ་ག་རེ་ཟ། མདོ་སྡེ་རྒྱན་ནང་ལ་དེ་ཡི་རྩ་བ་སྙིང་རྗེར་འདོད་གསུང་ཡས་རེད་བ། རྩ་བ་དེ་བྱང་ཆུབ་སེམས་ཀྱི་རྩ་བ་དེ་སྙིང་རྗེ་རེད་གསུང་ཡས་རེད། ཨ་ནི་དཔལ་ལྡན་ཟླ་བ་གྲགས་པའི་དབུ་མ་འཇུག་པ་ནང་ལོགས་ལ། གཅིག་ད་ནི་ཕྱག་འཚལ་སྟངས་འདྲ་མིན་སྣ་ཚོགས་ཡོད་རེད་དེ། སྟོན་པ་ལ་ཕྱག་འཚལ་ཡོད་རེད། བྱང་ཆུབ་སེམས་དཔའ་ལ་ཕྱག་འཚལ་ཡོད་རེད། སོ་སོ་གི་བླ་མ་ལ་ཕྱག་འཚལ་ཡོད་རེད་དེ། དཔལ་ལྡན་ཟླ་བ་གྲགས་པ་གིས་ཁོ་རང་ཚོ་ལ་ཕྱག་མ་འཚལ་བ་བྱས་སྙིང་རྗེ་ཆེན་པོ་ལ་ཕྱག་འཚལ་ཡོད་རེད། གང་ཡིན་ཟེར་ན་སྙིང་རྗེ་ཆེན་པོ་དེ་ཨ་ནི་སེམས་ཅན་སྡུག་བསྔལ་གྱི་བྲལ་བའི་ཡི་རང་བཞིན། སེམས་ཅན་སྡུག་བསྔལ་ལས་བྲལ་བར་བྱས་ནས་ཐར་པ་ལ་འགོད་ཡས་ཀྱི་བསམ་བློ་བྱང་ཆུབ་ཀྱི་སེམས་སྐྱེ་ཡི་རྒྱུ་གཙོ་བོ་དེ་ཡིན་ཙང་སྙིང་རྗེ་ལ་ཕྱག་འཚལ་བ་རེད་བ། དེ་ཡོད་དུས་ང་རང་ཚོ་སྙིང་རྗེ་བསམ་བློ་བཏང་ཐུབ་པ་ཡིན་ན་དེ་རབ་རེད། དེ་སྙིང་རྗེ་བསམ་བློ་བཏང་མ་ཐུབ་པ་ཡིན་ན་ཡང་མི་དེ་ལ་ཁོང་ཁྲོ་མ་ཟ་གསུངས་ནས། སྙིང་རྗེ་རྒྱ་ལ་མ་སྐྱེས་ན་དེ་ལ་ཁྲོ་བ་མི་རིགས་སོ། དེ་ལ་ཁྲོ་བར་ཅི་ཐ་ཚིག་རེད་བ། ཁྱེད་རང་ཁོ་ལ་ཁོ་ཁོང་ཁྲོ་ཟ་དེ་ལ་ཁྱེད་རང་ཁོང་ཁྲོ་ཟ་ནས་གང་བྱེད། ག་རེ་བྱེད་ཅི་བྱེད་ནས་ཁོང་ཁྲོ་ཟ་རེད་ལབ་ཡས་ཅིག་མེད། རེད་དེ་ཡིན་ན་ཡང་ང་ཚོ་ཁོང་ཁྲོ་ཚ་པོ་ཡོད་པ་ཡིན་ན་ཕར་ཕྱོགས་ཁོང་ཁྲོ་སོ་སོ་རླུང་ལངས་བསྡད་དེ་འགྲིག་གི་འདུག་ཕར་ཕྱོགས་དེ་རླུང་ལངས་བསྡད་ན་སོ་སོ་ཡང་རླུང་ལངས་ནས་རེ་བ་ཁོ་རང་མི་འདུག་ད་ལྟ་ཁོ་ཁོང་ཁྲོ་ལངས་ང་ཡང་ཁོང་ཁྲོ་ཟ་གི་འདུག་དཀོན་མཆོག་གསུམ་བལྟས་ཨ་བལྟས་ཨ་མགོ་ཅོག་གཟབ་གཟབ་མ་བྱས་ན་ཡང་ཁོ་ཕར་ཕྱོགས་འགྲོ་དེར་འདི་འདྲ་བྱེད་ཀྱི་འདུག་འདི་འདྲའི་སྐབས་ལ་ནི་ཡང་དེ་ལས་ཐག་བསྲིང་དུ་འགྲོ་དགོས་གསུང་ཡས་དེ་ཁོ་མ་མཐོང་ས་ལ་འགྲོ་ཤོག་རེད་བ། གནས་སྐབས་འབྲེལ་བ་མ་བྱེད་གསུངས་རེད། གནས་སྐབས་ལ་དེ་མི་ཁོ་རང་མ་ལྟ་ལབ་དགོས་པ་མ་རེད་ད། རེད་བ། གནས་སྐབས་ཁོ་མ་མཐོང་ས་ལ་བསྡད་གསུངས་རེད། དེའི་ཆུ་ཚོད་ཕྱེད་ཀ་རྗེས་ལ་ནི་སྒོ་དེ་ཕྱེ་ནས་སྣང་མེད་བྱས་ནས་རེད་བ། རྣམ་འགྱུར་སྡུག་ཅག་མ་སྟོན་པ་ཅིག་ཡང་སྒོ་འཁྲིས་ལ་ཁོ་རང་བསྡད་ས་དེ་སྒོ་འཁྲིས་ལ་ཡོད་པ་ཅིག་ཡང་ཁོ་དེ་འདྲའི་བསྡད་དེ་མིག་ལོག་ལྟ་ནས་འགྲོ་བསྡད་པ་ཡིན་ན་དེ་ནས་གདོང་རྒྱག་རག་གི་རེད། སྣང་མེད་བྱས་ནས་ནམ་རྒྱུན་ནང་བཞིན་བྱེད་དགོས་པ་རེད་ད། ཁོ་རང་དེ་ཁོང་ཁྲོ་ཟ་བསྡད་པ་ཡིན་ན་སྣང་མེད་བྱས་ནས་དེ་སོ་སོ་ཇ་འཐུང་ས་ག་རེ་ག་རེ་བྱེད་ནི་ཨ་མ་བྱེད་དགོས་དེ་ཏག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 ་བྱེད་ད། ག་ལེ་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 ཡལ་འགྲོ་གི་རེད་ད། འདི་སྐབས་ལ་ནི་ག་ལེ་ཡལ་བའི་སྐབས་ལ་ནི་ཇ་འཐུང་གས་ཁ་ལག་ཟ་ད་ལབ་བཞག་པ་ཡིན་ན་ཡང་། ཨ་ནི་ཁོ་ཁྱེད་རང་ཟ་ཁྱེད་རང་ཟ་ལབ་གི་རེད་དེ་སྐད་ཆུང་དུ་ཕྱིན་ཚར་རེད། འཁྲིས་ལ་འགྲོ་ནས་ད་དུང་རླུང་ལངས་བསྡད་པས་ད་ག་རེ་ཟེར་ནས་ལབ་བསྡད་པ་ཡིན་ན། ཨ་ནི་ད་དུང་སྐད་རྒྱག་ཡོང་གི་རེད། ཇུས་གཏོགས་མ་བྱེད་ལབ་རེད། སྐད་ཆེན་པོ་ཞེ་པོ་རྒྱག་གི་རེད་དེ་དུས། ཐག་ཉེ་པོ་རེད་དེ་སྐད་ཆེན་པོ་ཞེ་པོ་རྒྱག་ཡོང་གི་རེད། ཉི་མ། འདི་སོང་འདི་ནི་དཔེ་ཕན་སོང་ང་ནི་དྲང་པོ་ཤོད་པ་རེད་བ། སོ་སོའི་སྐད་ཆེན་པོ་རྒྱབ་པའི་སྐབས་ལ་ནི་སེམས་པ་སྐྱིད་པོ་མི་འདུག་ཉི་མ། ད་ལྟ་དགེ་བཤེས་ལྷག་རྡོར་ལགས་ཡིས་གསུངས་སོང་། ཐག་ཉེ་པོ་ཡིན་ན་ཁོང་ཁྲོ་ཟ་བའི་སྐབས་ལ་སྐད་ཆེན་པོ་ཞེ་པོ་རྒྱག་ཡོང་དུས་ཁོང་ཁྲོ་དེ་གི་འཁྲིས་ལ་ཡོད་མཁན་མི་དེ་ཐག་རིང་པོ་ཞེ་པོ་བཟོས་ཚར་བ་རེད་གསུང་གི་འདུག་དཔེ་གནད་འགག་རེད་འདུག་བ་འདི་ཚོ། ངས་སྐབས་རེ་དབྱིན་ཇི་ཐོག་ཚོ་ལབ་རྒྱུ་ཡོད། ཁོ་ཚོ་ཡིད་ཆེས་ད་ཆོག་གི་འདུག་བ་དེ། རེད་དོ། ང་ཚོ་ཁྱོ་ག་སྐྱེ་དམན་གཉིས་འཁྲིས་ལ་ཡོད་པ་རེད། རྩོད་རྒྱབ་པའི་སྐབས་ལ། ཁྱོད་ངོ་ཚ་གི་མི་འདུག་ཨེ། ཁྱོད་ཞེ་པོ་ཡིན་འདུག་འདུག་ཅེས་སུ་གཅིག་ལབ་གི་མ་རེད། ངོ་ཚ་ཡ་མེད། ཁྱོད་ཞབས་འདྲེན་རེད་ལབ་གི་རེད་མ་གཏོགས་སྐད་ཆུང་ཆུང་རྒྱག་མཁན་སུ་གཅིག་མི་འདུག་ཨ། གཟུགས་པོ་འདི་ཐག་ཉེ་པོ་ཡོད་ན་སེམས་འདི་གིས་ཐག་རིང་པོ་ཞེ་པོ་བཟོས་ཚར་རེད་གསུངས་རེད། ཁོང་ཁྲོ་སེམས་འདི་གིས། འོ་འདི་ང་ཚོ་དངོས་ཡོད་གནས་ཚུལ་རེད་འདུག་ད་འདི་ཚོ། དེ་ཡོད་དུས་ང་ཚོ་སྐད་ཆུང་ཆུང་རྒྱག་ཡ་དང་རེད་བ། ཁོང་ཁྲོ་ཟ་ས་གི་མི་འཁྲིས་དེ་ལ་རྣམ་འགྱུར་སྡུག་ཅག་སྟོན་ཡ་དེ་ཁྱོན་ནས་བྱེད་ཀྱི་མེད། འདི་ང་རང་ཚོ་ཉིན་རེ་ཉིན་རེ་ཡི་ཉམས་ལེན་ངང་ལ་ཕབ་ཐུབ་པ་ཡིན་ན་ཡག་པོ་ཡོད་རེད། རྣམ་པ་ཚོ་ཡང་ཁོང་ཁྲོ་ཟ་མཁན་མི་འཁྲིས་ལ་བསྡད། རྣམ་འགྱུར་ཞེ་པོ་ཡག་པོ་སྟོན་མདོག་མདོག་བྱས་ནས་གཞས་ར་བཏང་མ་བསྡད་མ་གཏོགས་ཡང་འདི་ཡང་འགྲིག་གི་ཡོད་མ་རེད་ད། ཁྱོད་ང་ལ་ཀྱག་ཀྱག་བྱེད་ཀྱི་ཡོད་རེད་ལབ་ཀྱི་རེད་ད། ཞུ་གི་རེད། འདི་འདྲ་མ་རེད་ཡང་། ཁོ་ཉམས་ལེན་བྱེད་སྟངས་འདི་ཁོ་གསང་བའི་ཐོག་ནས་རེད་བ། ཨ་ལས་འདི་འདྲའི་ཆ་ཚང་སྣང་མེད་བཟོ་འདྲ་ཞིག་ནམ་རྒྱུན་ནང་བཞིན་བྱེད་ཡ་རེད་མ་གཏོགས། འདི་སྐབས་ལ་ཁོང་ཁྲོ་ཟ་མཁན་མི་དེ་གིས་འདྲ་མི་འདྲ་མཐོང་གི་རེད། རེད་བ། སྐད་ཆ་ཡག་པོ་བཤད་པ་ཡིན་ན་སྐད་ཆ་སྡུག་ག་གོ་གི་རེད། རྣམ་འགྱུར་ཡག་པོ་ཡོད་ཐོག་ནས་བྱམས་པོ་བྱས་པ་ཡིན་ན་ཁོ་སྡུག་ག་མཐོང་གི་རེད། གང་ཁོང་ཁྲོ་གི་དབང་གིས་ནག་ཁུང་ནང་ལ་བཅུག་ཚར་བ། འོ་འདི་ཤོ་ལོ་ཀ་གཉིས་དེ་ཡིན། ང་རང་ཚོ་ཉིན་རེ་ཉིན་རེ་བསམ་བློ་བཏང་དགོས་ཡ་འདི་འདྲས་ཞིག་འདུག་དྲན་གྱི་འདུག་རེད་བ། འོ་འདི་འདྲས་ཞིག་རེད་ཤག་དེ་ཞུ་བ་དེ་ང་ཚོ་ད་པད་མ་ཚེ་རིང་ལགས་ཡིས་དེ་དྲི་བ་ཅིག་བཏང་ཤག་ངས་ཅིག་ལྟ་ཤག་འོ། སྟོང་ཉིད་ཀྱི་གོ་བ་དང་སྟོང་ཉིད་དངོས་སུ་རྟོགས་པའི་བར་གོ་བ་གང་འདྲ་ལེན་གྱི་ཡོད་དམ། འོ་དེ་པད་མ་ཚེ་རིང་ལགས་འདི་གསུངས་ཤག་སྟོང་ཉིད་ཀྱི་གོ་བ་དང་སྟོང་ཉིད་དངོས་སུ་རྟོགས་པའི་བར་གོ་བ་གང་འདྲ་བྱས་ལ་ལེན་གྱི་ཡོད་དམ་ཟེར་ད་དྲི་བ་མཁྲེགས་པོ་རེད། རེད་བ། སྟོང་ཉིད་ཀྱི་གོ་བ་དང་ལ་རེད། སྟོང་ཉིད་ཀྱི་གོ་བ་ལབ་ན་ང་ཚོ་སྟོང་ཉིད་ལབ་མཁན་དེ་གོ་སྟངས་ག་འདྲས་སུ་གོ་བ་རེད་ལབ་ཡ་དང་། སྟོང་ཉིད་དངོས་སུ་རྟོགས་པའི་སྐབས་ལ་ཨ་ནི། དངོས་སུ་རྟོགས་པའི་བར་གྱི་གོ་བ་གང་འདྲ་ལེན་གྱི་ཡོད་དམ་ཟེར་ནས། འོ་དེ་རེད་ད། ད་སྟོང་ཉིད་ཀྱི་གོ་བ་ལབ་མཁན་གོ་སྟངས་དེ་ལ་ཨ་ནི་ཐོས་པའི་གོ་བ། བསམ་པའི་གོ་བ། སྒོམ་པའི་གོ་བ་གསུམ་ཡོད་རེད། གོ་བ་གོ་བ་ལབ་ཡ་དེ་བྲོ་བ་དེ་རེད་བ་ད། ངས་གོ་སོང་། ཚང་མ་ཉམས་མྱོང་ཡོད་ལབ་ཡ་དེ། ང་ཚོ་སྐད་ཆ་དེ་ཚིག་དེ་ངས་གསལ་པོ་གོ་སོང་། དཔེ་ཡག་པོ་གོ་སོང་། གཙང་མ་གཙང་རྐྱང་གོ་སོང་ལབ་ཡ་དང་། ད་ལྟ་སྟོང་ཉིད་ལ་གོ་སོང་ལབ་ཡ་སྐད་ཆ་ཡོད་མ་རེད་དེ། གོ་བ་ལེན་སྟངས་ལ་ཐོས་པའི་གོ་བ་ཞིག་ཡོད་རེད་བ། དཔེར་ན་ཆོས་ཐམས་ཅད་རང་དབང་གིས་མ་གྲུབ་པ་རེད་ལབ་ཡ་དེ་ང་ཚོ་གོ་བ་རེད་བ་ད། སྟོང་པ་ཉིད་ལབ་མཁན་དེ། ཆོས་ཐམས་ཅད་རང་དབང་གིས་མ་གྲུབ་པ་ལ་སྟོང་པ་ཉིད་ལབ་ཀྱི་འདུག་ཟེར་ནས་ཁོ་གཅིག་གོ་ཡོད་རེད། ད་བསམ་པའི་གོ་བ་དེ། ཆོས་ཐམས་ཅད་ཡང་སེ་ཡང་སེ་ཨ་ཙི། ང་ཉིན་རེ་ཉིན་རེ་གི་ལས་ཀ་ཚང་མ་ཨ་ནི་གཞན་ལ་བརྟེན་དགོས་དགོས་དེ། གཞན་ལ་མ་བརྟེན་པ་རང་དབང་གིས་གྲུབ་མི་འདུག་ལབ་བསམ་བློ་དེ་བཏང་ཡོང་དེ་བསམ་པའི་གོ་བ་དེ་རེད་ད། ཐོས་པའི་གོ་བ། བསམ་པའི་གོ་བ། ད་སྒོམ་པའི་གོ་བ། ད་ཉིན་རེ་ཉིན་རེ་གི་ལས་ཀ་ག་རེ་བྱས་པ་ཡིན་པ་ཡིན་ན་ཡང་གཞན་ལ་མ་བརྟེན་པ་ང་དོན་དག་ཁྱོན་ནས་འགྲུབ་ཀྱི་མི་འདུག་ང་རང་ཡིན་པ་ཡིན་ན་ཡང་རང་གིས་རང་གི་དོན་དག་སྒྲུབ་པའི་ལ་ཡང་ང་རང་ལ་བརྟེན་དགོས་ཀྱི་འདུག་རེད་བ། ཨ་ནི་ད་གཟུགས་ཅན་གྱི་ང་ཚོ་ད་ཕི་ཟི་ཀ་ལི་ལབ་དགོས་རེད། ད་གཟུགས་ཅན་གྱི་ཆོས་ཐམས་ཅད་གཅིག་གིས་གཅིག་གི་འབྲེལ་བའི་གི་ཐོག་ནས་ཁོ་གྲུབ་བཞག་མ་གཏོགས། ཨ་ནི་རྟེན་འབྲེལ་ལ་མ་བརྟེན་པའི་གཟུགས་ཅན་གྱི་ཆོས་ཁྱོན་ནས་མི་འདུག་ལབ་ཡ་བསམ་བློ་གཅིག་བཏང་། ད་སེམས་སྒང་ལ་བློ་ཡོང་དེ་སེམས་ཀྱི་གནས་ལུགས་ཁོ་རང་གཅིག་གཅིག་ལ་བརྟེན་བསྡད་ཤག་ལབ་དེ་བསམ་བློ་བཏང་ཡོང་དེ་ད་སེམས་ཀྱི་གནས་སྟངས་དེ་ཧ་གོ་བ་རེད། སེམས་ཀྱི་གནས་སྟངས་ཧ་གོ་ཡོང་དུས་ཨ་ནི་ང་ཚོ་སེམས་ཀྱི་སྟེང་གི་ད་སྟོང་པ་ཉིད་ལ་གོ་བ་ག་ལ་གང་འཚམ་ཅིག་སླེབས་པ་རེད་ད། འོ་གཅིག་གི་རེད། སྟོང་ཉིད་ཀྱི་གོ་བ་ལབ་ཡས་དེ། ད་དངོས་སུ་རྟོགས་པའི་གོ་བ། སྟོང་ཉིད་མངོན་སུམ་དུ་རྟོགས་པའི་གོ་བ་དེ་ག་འདྲས་ལབ་ཡས་དེ། སྟོང་ཉིད་དངོས་སུ་རྟོགས་པའི་ཚོར་བ་དེ་ལ་གོ་ར། གོ་བ་གོ་བ་ལབ་ཡས་དེ། སྟོང་ཉིད་རྟོགས་པའི་སྐབས་ལ་ཚོར་བ་ག་འདྲས་སེ་སླེབས་ཀྱི་རེད། དྲི་བ་གཉིས་པ་དེ་རེད། སྟོང་ཉིད་རྟོགས་པའི་སྐབས་ལ་ཚོར་བ་དེ། ཉི་མ་སྐྱབས་མགོན་རིན་པོ་ཆེ་གིས་གསུངས་ཡོད་རེད། རེད་བ། བསམ་བློ་བཏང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 ་ནི་ཉི་མ་གཅིག་ད་ལྟ། ག་རེ་ཟ། འདི་ཅིག་ལྗགས་ཀློག་གནང་པའི་སྐབས་ལ། འགྲེལ་པ་བུདྡྷ་པཱ་ལི་ཏ། སློབ་དཔོན་སངས་རྒྱས་བསྐྱངས་ཀྱིས་ལྗགས་རྩོམ་གནང་རྒྱུ་ད་ལྟ་འགྲེལ་པ་བུདྡྷ་པཱ་ལི་ཏ་ནང་ལོགས་ལ་ཨ་ནི། ཚིག་འདི་ཡོད་རེད། རང་དབང་གིས་གྲུབ་ན་བརྟེན་ནས་བཏགས་པས་ཅི་ཞིག་བྱ་ལབ་ཡའི་ཚིག་ཅིག་རེད་བ། ཚིག་འདི་དཔེ་གནད་འགག་ཆེན་པོ་རེད། རང་དབང་གིས་གྲུབ། ག་རེ་ཟ། ངོ་བོ་ཉིད་ཀྱིས་གྲུབ་ན་དགོངས་དག་ངོ་བོ་ཉིད་ཀྱིས་གྲུབ་ན། བརྟེན་ནས་བཏགས་པས་ཅི་ཞིག་བྱ་ལབ་ཡའི་ཚིག་ཅིག་ཡོད་རེད། ངོ་བོ་ཉིད་ཀྱིས། ད་རྟེན་འབྲེལ་བསྟོད་པ་དང་གཅིག་པ། ངོ་བོས་གྲུབ་ན་དེ་གྲུབ་པ། རྒྱུ་དང་རྐྱེན་ལ་ལྟོས་པ་བརྒྱད་ལབ་ཡའི་ཚིག་འདི་དོན་དག་གཅིག་པ་རེད། ངོ་བོས་གྲུབ་ན་བརྟེན་ནས་བཏགས་པས་ཅི་ཞིག་བྱ་ལབ་ཡའི་ཚིག་འདི་ཀློག་པའི་སྐབས་ལ་རྒྱལ་བ་རིན་པོ་ཆེ། ཨོ་ང་ག་བ་ཡོད་ན་ཟེར་ནས་ཚོར་བ་ཤུགས་ཆེན་པོ་སླེབས་སོང་གསུང་གི་འདུག་བ། ང་ག་བ་ཡོད་ན་ལབ་ཡས་དེ། ཚོར་བ་ཤུགས་ཆེན་པོ་སླེབས་སོང་ཟེར་ནས། ཡིན་ན་ཡང་། ཕ། ང་བདག་མེད་པ་རེད་ལ་བསམ་བློ་དེ་སླེབས་མ་སོང་གསུངས་ཡོད་དུས། དེ་དུས་ང་ལ་གང་ཡིན་ཟེར་ན་ཁོ་ག་རེ་ཟེར་བདག་མེད་རགས་པ་དེ་རྟོགས་ཤག་མ་གཏོགས་ཨ་ནི་སྟོང་ཉིད་ངོ་མ་དེ་རྟོགས་མི་འདུག་ལབ་ཡས་དེ། ཨ་ནི་ལམ་རིམ་ཆེན་མོ་ནང་ལ་ད་མ་ཀློག་པའི་སྐབས་ལ་དེའི་སྐབས་ལ་ཚོར་བ་དེ་འདྲ་ཞིག་བྱུང་སོང་གསུང་གི་འདུག་བ། ད་སྟོང་ཉིད་ངོ་མ་རྟོགས་པའི་སྐབས་ལ་ད་རྒྱལ་བ་རིན་པོ་ཆེ་མིའི་ཚོར་བ་སྐུ་སྒེར་རང་གི་ཚོར་བ་དེ་རེད་བ། ད་ང་རང་ཚོ་དཔེ་ཆའི་གི་གོ་བ་དེ་རྒྱག་ཡོང་དུས་ད་ལྟ་དཔལ་ལྡན་ཟླ་བ་གྲགས་པའི་གསུང་རྒྱུན་དེ་རེད། དབུ་མ་འཇུག་པ་ནང་ལ་ཡོད་རེད། སོ་སོ་སྐྱེ་བོ་དོན་རྣམས་སྟོང་པ་ཉིད་ཐོས་ནས། རེད་བ། སོ་སོ་སྐྱེ་བོ་ལས་ང་རང་ཚོ་ཚོར་སྟོང་པ་ཉིད་ཀྱི་དོན་ཐོས་ཡོང་དུས། རེད་བ། དོན་རྣམས་སྟོང་པ་ཉིད་ཐོས་ནས། ནང་དུ་རབ་ཏུ་དགའ་བ་ཡང་དང་ཡང་དུ་འབྱུང་། ལུས་ཀྱི་བ་སྤུ་ལྡང་བར་བགྱིད་པ་གང་ཡིན་པ་གསུང་ཡས་དེ་འདུག་བ། སྟོང་པ་ཉིད་ཀྱི་གོ་བ་དེ་ཚོར་བ། སྟོང་པ་ཉིད་ཀྱི་བསམ་བློ་འཁོར་ནས་ཚོར་བ་དེ་ག་འདྲས་སེ་ཡོང་གི་རེད་ལབ་ན། ལུས་ཀྱི་བ་སྤུ་ལྡང་ཡས། སྟོང་པ་ཉིད་ད་ག་སེ་ལུས་ཀྱི་བ་གནམ་གཤིས་གྲང་མོ་སླེབས་དུས་ལུས་ཀྱི་བ་སྤུ་ལྡང་གི་རེད་དེ། རྣམ་པ་ཚོ་ཡང་སང་ཉིན་གནངས་ཉིན་ལུས་ཀྱི་བ་སྤུ་ལྡང་ལབ་ཡས་དེ་གནམ་གཤིས་གྲང་མོ་ལ་ཅིག་ལ་ད་ང་སྟོང་པ་ཉིད་ཀྱི་ཚོར་བ་སླེབས་ཤག་གང་ཡིན་ཟེར་ན་ཁ་སང་བཀྲ་ཤིས་ཀྱིས་ལབ་སོང་། དེ་འདྲས་མ་རེད་ད། སྟོང་པ་ཉིད་ཀྱི་ཚིག་དེ་ཐོན་ཡོང་དུས། བླ་མེད་ཀྱི་ཕར་རང་དབང་གིས་གྲུབ་པ། ཆོས་ཐམས་ཅད་བརྟེན་ནས་བཏགས་ཙམ་རེད། ཆོས་ཐམས་ཅད་རྟེན་འབྲེལ་རེད་ཟེར་ནས་འགྲེལ་བཤད་རྒྱབ་པའི་སྐབས་ལ་སོ་སོ་བསམ་བློ་བཏང་། ཨ་ནི་སེམས་ནང་ལ་ཚོར་བ་ཅིག་སླེབས་ཀྱི་འདུག་ན། ཨ་ནི་གཞི་ནས་སྟོང་པ་ཉིད་ཀྱི་ད་ཚོར་བ་ཅིག་གོ་བ་དེ་སླེབས་པ་རེད། ད་ཚོར་བ་ཅིག་སླེབས་པ་རེད་བ། ད་མངོན་སུམ་དུ་རྟོགས་ཡོང་དུས་ད་ཚོར་བ་མ་འདྲ་བ་ཅིག་ཡོད་པ་རེད། ད་བྱང་སེམས་འཕགས་པ་ཆགས་ཚར་བ་རེད་ད། ཐོས་བྱུང་གི་གོ་བ་ལ་ངེས། ཐོས་པ་ལ་བརྟེན་ནས་ཐོས་བྱུང་གི་ཤེས་རབ་སྐྱེ་ཡི་ཚོར་བ་ཅིག་སླེབས་དགོས་པ་རེད། བསམ་པ་ལ་བརྟེན་ནས་བསམ་བྱུང་གི་ཤེས་རབ་སྐྱེ་ཡི་གོ་བ་ཚོར་བ་དེ་སླེབས་དགོས་པ་རེད། ནི་སྒོམ་པ་ལ་བརྟེན་ནས་སྒོམ་བྱུང་གི་ཤེས་རབ་སྐྱེ་ཡོང་དུས། ཨ་ནི་ང་ཚོ་ཡི་གེ་ཐེག་ཆེན་ཚོགས་ལམ་སྦྱོར་ལམ་ལ་ངེས་དེ་སླེབས་དགོས་པ་རེད་ད། ཐོས་པ་ལ་སྟོང་པ་ཉིད་ཐོས་པ་ལ་བརྟེན་ནས་ཐོས་བྱུང་གི་ཤེས་རབ་ཅིག་སྐྱེ་གི་འདུག་ན་ཐེག་ཆེན་གྱི་ཚོགས་ལམ་ཐོབ་པ་རེད་དེ་འདི། ད་ཐེག་ཆེན་གྱི་ཚོགས་ལམ་གྱི་ད་འདི་རེད་ད། ཚད་གཞི། ཨ་ནི་སྒོམ་པ་ལ་བརྟེན་ནས་སྒོམ་བྱུང་གི་ཤེས་རབ་སྐྱེ་ཡོང་དུས་ཐེག་ཆེན་སྦྱོར་ལམ་སླེབས་པ་རེད། རེད་བ། ཨ་ནི་ཡང་ཡང་སྒོམ་པ་ལ་བརྟེན་ནས་སྟོང་ཉིད་མངོན་སུམ་དུ་རྟོགས་ཡོང་དུས་ཐེག་ཆེན་མཐོང་ལམ་སླེབས་པ་རེད་དེ། ཨ་ནི་ས་ཡི་ནང་ནས་ས་དང་པོ་སླེབས་པ་རེད་ད་དེ། ཡ་པད་མ་ལགས་འགྲིག་སོང་ཡ། ད་མང་པོ་ཞེ་པོ་ཞུས་རེད་ད། ཁྱེད་རང་གི་དྲི་བ་འདི་གལ་ཆེན་པོ་ཡ་བྱས། མཁྲེགས་པོ་ཡ་བྱས། ཨ་ནི་ངས་འགྲེལ་བཤད་རྒྱབ་སྟངས་འདི་ཆོ་ལོ་བོ་ལོ་སོ་ར་རྒྱབ་བཞག་ཡོད། ད་དོན་དག་ཡང་བསྐྱར་ཞུས་པ་ཡིན་ན་སྟོང་ཉིད་ཀྱི་གོ་བ་དང་སྟོང་ཉིད་རྟོགས་པའི་སྐབས་ལ་གོ་བ་ག་འདྲས་ལ་སླེབས་ཀྱི་རེད། ད་ཚོར་བ་འདི་རེད། སྟོང་ཉིད་ཀྱི་གོ་བ་དེ་ལ་ཐོས་པའི་གོ་བ། བསམ་པའི་གོ་བ། སྒོམ་པའི་གོ་བ་བཞག་ཆོག་གི་རེད། རེད་བ། ཨ་ནི་སྟོང་ཉིད་རྟོགས་པའི་སྐབས་ལ་གོ་བ་འདི་ཐོས་པ་ལ་བརྟེན་ནས་ཐོས་བྱུང་གི་ཤེས་རབ་ཀྱི་ཚོར་བ་ཞིག་སླེབས་ཀྱི་རེད། བསམ་པ་ལ་བརྟེན་ནས་བསམ་བྱུང་གི་ཤེས་རབ་བསམ་བློ་ཅིག་ཚོར་བ་ཞིག་སླེབས་ཡོང་གི་རེད། སྒོམ་པ་ལ་བརྟེན་ནས་ཨ་ནི་སྒོམ་བྱུང་གི་ཤེས་རབ་ཅིག་སྐྱེ་ཡོང་གི་རེད། འོ་དེ་འདྲས་ཞིག་རེད་ད། དེ་ལ་ཡང་མངོན་སུམ་དུ་རྟོགས་ཡ་དང་ཨ་ནི་དོན་སྤྱིའི་ཚུལ་གྱིས་རྟོགས་ཡ་མང་པོ་ཞེ་པོ་ཡོད་རེད། འོ་དེ་མ་གཏོགས་ང་ལ་དམིགས་བསལ་གཞན་དག་གང་ཞུ་ཡ་མི་འདུག་ཡ་རྣམ་པ་ཚོ་གཞན་དག་ཡོད་པས། དགེ་བཤེས་ལགས། ལགས། སྐུ་ཁམས་བཟང་དགེ་བཤེས་ལགས། དགེ་བཤེས་ལགས་ད་ལྟ་ཁོང་ཁྲོ་གི་ད་ལྟ་དགེ་བཤེས་ལགས་ཀྱིས་གསུང་ཡས་ཆོས་འོ་འདི་ཞུ་ན། ངས་འདི་ཡང་འདི་ཏག་ཏག་བསྡད་ཀྱི་མི་འདུག་འོ་ཡ། དགེ་བཤེས་ལགས། དགེ་བཤེས་ལགས་ད་ལྟ་ཁོང་ཁྲོ་གི་རྐྱེན་བྱེད་རོགས་དགེ་བཤེས་ལགས། ཨ་ནི་ཁོང་ཁྲོ་ཕར་ཕྱོགས་དེ་ཁོང་ཁྲོ་ཟ་ན་སོ་སོ་ཐག་རིང་པོ་འགྲོ་དགོས་རེད་གསུངས་ར་དགེ་བཤེས་ལགས། ལགས། ཡིན་ནའི་ནི་ཁོང་ཁྲོ་གི་རྐྱེན་དེ་ཕར་ཕྱོགས་དེ་གིས་སོ་སོ་ལ་ཁོང་ཁྲོ་ཟ་དུས་གལ་སྲིད་ནོར་འཁྲུལ་ཡོད་ན་རེད་མེད་ན་རེད་རྐྱེན་དེ་སོ་སོ་ཆགས་བསྡད་ར་དགེ་བཤེས་ལགས། ལགས། ཨ་ནི་སྡིག་པ་སོ་སོ་ལ་ཡོད། སྡིག་པ་དེ་ད་གལ་སྲིད་རྐྱེན་ང་ཆགས་ཡོད་ན་ནི་ད་སྡིག་པ་དེ་ང་ལ་ཡོང་གི་རེད་བ་དགེ་བཤེས་ལགས། མི་ཕར་ཕྱོགས་དེ་ང་ལ་རླུང་ལངས་ཁོང་ཁྲོ་བྱས་འདུག་དགེ་བཤེས་ལགས། འོ་འདི་ག་འདྲ་ཡིན་ན་ཞིག་སྐད་ཆ་བཤད། འདི་ཁ་སང་ང་ཚོ་དེ་ནས་མ་ཁར་ས། ང་ཚོ་གཟའ་ཟླ་བ་ལ་དེ་ནས་མ་ང་ཚོ་རིན་པོ་ཆེ་ང་ཚོ་སྨོན་ལམ་ཅིག་འདོན་ག་ཕྱིན་པ་རེད། ཆོས་འཁོར་རིན་པོ་ཆེ་ཨ་དཀོན་རིན་པོ་ཆེ་ཚུར་ཕྱོགས་ང་ཚོ་སྐད་ཆ་ད་ག་རང་འཕྲོས་སོང་། རེད་བ། དཔེར་ན་ང་ཚོ་ཁྱིམ་པ་སུན་འབྱིན་གྱི་ལས་ལབ་མཁན་ཅིག་ཡོད་རེད་བ། རེད་བ། ད་ད་ལྟ་ཨ་ཅག་ལ་ཁ་ཐུག་ཞུས་བཞག་ན་འགྲིག་གི་རེད། རེད་བ། དཔེར་ན་ཨ་ཅག་གིས་གསུངས་པ་རེད། དཔེར་ན་ང་ཁོང་ཁྲོ་ཅིག་བསགས་ཡོད་པ་ཡིན་ན། ཨ་ཅག་གིས་བྱས་ནས་ང་ཁོང་ཁྲོ་ཅིག་བསགས་ཡོད་པ་ཡིན་ན་རྐྱེན་ཨ་ཅག་ཆགས་པ་རེད་བ། ལགས། ངོ་མ་ང་རེད་དེ། ང་ལ་ད་ཁོ་ད་སྡིག་པ་ཡོད་པ་རེད། རེད་བ། ཨ་ཅག་གིས་རྐྱེན་བྱས་ནས་ང་ཁོང་ཁྲོ་བསགས་པ་ཡིན་པ་ཡིན་ན་ཨ་ཅག་ལ་སྡིག་པ་བསགས་ཀྱི་རེད། ཡིན་ན་རྒྱུ་གཙོ་བོ་དེ་ཨ་ཅག་མ་རེད། རྒྱུ་གཙོ་བོ་དེ་ཨ་ཅག་མ་རེད་དེ། ཨ་ཅག་གིས་རྐྱེན་བྱས་ནས་ཁོང་ཁྲོ་བསགས་པ་ཡིན་ཙང་ཨ་ཅག་ཐག་རིང་དུ་འགྲོ་ན་ཡག་གི་རེད་གསུང་གི་ཡོད་རེད་ད། འདི་རེད་དེ། ཡིན་ན་ཡང་ང་ཚོ་གཞན་ང་ཚོ་ནམ་རྒྱུན་ནས་སྐད་ཆ་བཤད་ལ་དེ་ཁྱོན་ནས་ཉན་གི་མ་རེད། ཁོ་ཁོང་ཁྲོ་ཟ་ན་ང་ཕར་འགྲོ་དགོས་ཡོད་རྒྱུ་མཚན་ག་རེ་ཟེར་ནས་ལབ་ཀྱི་རེད། ད་འདི་ལབ་དུས་འདི་སྒང་ལ་གོ་བ་ག་རེ་རྒྱག་གི་རེད་རྣམ་པ་ཚོ། ངས་ག་རེ་ཞུ་ཡོད་རྣམ་པ་ཚོ་མཁྱེན་སོང་། དཔེར་ན་ད་ཨ་ཅག་སྤེན་པ་སྒྲོལ་མ་གིས་ཨ་ཅག་སྤེན་པ་སྒྲོལ་མ་ང་ཁོང་ཁྲོ་ཟ་བ་དེ་རྐྱེན་དེ་ཨ་ཅག་སྤེན་པ་སྒྲོལ་མས་བྱས་ཡོད་པ་ཡིན་ན། རེད་བ། ད་སྡིག་པ་གཉིས་ཀ་ལ་བསགས་ཀྱི་རེད་དེ་རྒྱུ་གཙོ་བོ་དེ་ང་རེད་བ་ད། རྐྱེན་དེ་ཨ་ཅག་རེད་དེ་ད་ཨ་ཅག་གིས་བསམ་ཤེས་བྱས་ནས་ཨོ་ངའི་རྐྱེན་བྱས་ནས་བཀྲ་ཤིས་ཁོང་ཁྲོ་ཟ་ཤག་ཟེར་ནས་བསམ་བློ་བཏང་ཐུབ་ནས་ཨ་ཅག་ཕྱིན་པ་ཡིན་ན་འགྲིག་བསྡད་ཡོད་རེད། ད་ཉམས་ལེན་སྒང་ལ་ཏག་ཏག་བབས་ཡོད་རེད་ད། ཡིན་ན་ཡང་ང་རང་ཚོ་སྤྱི་ཚོགས་ནང་ལ་འདི་ཡོད་མ་རེད། ཁོ་ཁོང་ཁྲོ་ཟ་ང་ག་རེ་བྱས་ནས་འགྲོ་དགོས་རེད། ང་འགྲོ་མེད་ལབ་ཀྱི་རེད། རེད་མ་རེད། ད་འདི་སྐབས་ལ་ང་ཚོ་འདི་སྒང་ལ་ག་རེ་སླེབས་ཀྱི་འདུག་སུའི་ནོར་འཁྲུལ་རེད་ད་འདི་དེ། ལ། འདི་སྐབས་ལ་ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་སུ་སླེབས་སོང་ད། རང་གཅེས་འཛིན་དགེ་བཤེས་ལགས། ཨོ་དེ་རང་གཅེས་འཛིན་འདི་སྒང་སླེབས་ད་ང་ལབ་མཁན་དེ་འདི་སྒང་སླེབས་བསྡད་ཡོད་རེད་ད། ག་སླེབས་འདུག་ཨ། ཁོང་ཁྲོ་སྒང་ལ་བསམ་བློ་ཡག་ག་དེ་ཁྱོན་སླེབས་ད་ང་གཅེས་འཛིན་དེ་འདྲ་དཔུང་སྒྲིག་ནས་སླེབས་ཚར་ད། རེད་བ། དེ་ཁོང་ཁྲོ་ཡི་རྒྱབ་ལོགས་ལ་བྱམས་པ་དང་སྙིང་རྗེ་ལབ་མཁན་དེ་རྒྱབ་སྐྱོར་བྱེད་ག་ཡོང་གི་མི་འདུག་ཨ། དཔུང་སྒྲིག་ནས་ང་གཅེས་འཛིན་དེ་སླེབས་སོང་ཨ། ང་ག་རེ་བྱས་ནས་འགྲོ་དགོས་རེད་ཟེར་ནས། ཁོ་ཁོང་ཁྲོ་ཟ་ཧམ་པ་ཚ་ཐག་ཆོད་རེད་ལབ་ཀྱི་རེད་ད། འོ་འདི་འདྲའི་སྐབས་ལ་ཨ་ནི་ང་ཚོ་ད་ལྟ་བློ་སྦྱོང་ཚིག་བརྒྱད་མ་ཡི་ད་ལྟ་ཤོ་ལོ་ཀ་གསུམ་པ་དེ་ཡིན་པ་ཡོད། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་ཅིང་ཉོན་མོངས་སྐྱེས་པ་དང་། བདག་གཞན་མ་རུངས་བྱེད་པས་ན། བཙན་ཐབས་ཐོས་ནས་བཟློག་པར་ཤོག་ལབ་ཡའི་ཚིག་འདི་ཕར་ཚོགས་པ་སྤྱི་ཚོགས་སྟེང་ལ་མ་འགྲོ་གོང་ནས་བསམ་བློ་བཏང་གསུང་གི་འདུག་བ། འདི་ཟམ་གདོང་རིན་པོ་ཆེ་གིས་འགྲེལ་བཤད་ཡག་པོ་ཞེ་པོ་རྒྱག་ཡོད་རེད། ང་ཐེངས་མ་གཉིས་གསུམ་ཉན་མྱོང་། བློ་སྦྱོང་ཚིག་བརྒྱད་མ་ཤོ་ལོ་ཀ་རེ་རེ་རེ་བང་རིམ་ཡོང་སྟངས་ཅིག་འདུག་བ། ག་རེ་ཟ། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་ཆེན་སྒྲུབ་པས་རྟག་ཏུ་གཅེས་པར་འཛིན་པར་ཤོག་གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་ལབ་ཡའི་ཚིག་དེ། འདི་ང་ཚོ་ཉམས་ལེན་སླེབས་པ་ཡིན་པ་ཡིན་ན། ད་ལྟ་ཨ་ཅག་སྤེན་པ་སྒྲོལ་མ་ཡིས་ཨོ་ང་གཅེས་འཛིན་གྱིས་སླེབས་པ་རེད་ལབ་ཡོད། འདི་སྐབས་ལ་དེ་ནི་ང་གཅེས་འཛིན་ཏོག་ཙམ་མར་ཁ་གཏད་བཅག་ཐུབ་ཀྱི་ཡོད་ས་རེད། དེ་དུས་ལོག་འགྲོ་བ་ཡིན་པ་ཡིན་ན། ཨ་ནི་ཤོ་ལོ་ཀ་གཉིས་པ་ཡི་ཉམས་ལེན་ཏག་ཏག་ཚང་བསྡད། ད་མ་ལོག་ནི་ང་ག་རེ་བྱས་ནས་འགྲོ་དགོས་རེད། ཧམ་པ་ཚ་ཐག་ཆོད་རེད། ཁོ་ཡིས་སྐད་བཏང་མེད། ང་ཁོ་ཡིས་སྐད་བཏང་སོང་ལབ་ཀྱི་རེད་བ་ད། ཁོ་ཡིས་སྐད་བཏང་མེད། ཁོ་ཡིས་སྐད་བཏང་སོང་ལབ་དུས་ཉེ་རིང་གི་བསམ་བློ་དེ་ཏག་ཏག་སླེབས་ཡོང་གི་འདུག་བ། ང་འགྲོ་དགོས་ཡོད་མེད་ལབ་དུས་ང་གཅེས་འཛིན་ཏག་ཏག་སླེབས་སོང་བ། ད་འདི་ཡི་ཁ་གཏད་དེ་ལ་ནམ་རྒྱུན་ནས་ང་ཚོ་གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་ལབ་ཡའི་ཚིག་འདི་ནམ་རྒྱུན་ནས་ཚིག་སྐྱོར་བ་ཙམ་མ་ཡིན་པ། དམའ་ས་དེ་ཟིན་བསྡད་ཡོད་ན། འདི་དུས་ཨོ་བཀྲ་ཤིས་ཁོང་ཁྲོ་ཟ་ཤག་ངའི་རྐྱེན་བྱས་ནས་རེད། ང་ཐག་རིང་དུ་འགྲོ་གི་ཡིན་ལབ་པ་ཡིན་པ་ཡིན་ན། མ་མཐོང་ས་ལ་འགྲོ་གི་ཡིན་ལབ་ན་ད། ད་ལྟ་ཤོ་ལོ་ཀ་གཉིས་པ་ཡི་ཉམས་ལེན་ཏག་ཏག་ཚང་གི་ཡོད་ས་རེད། དེ་འགྲིག་གི་འདུག་ཡ་རྣམ་པ་ཚོ། རྣམ་པ་ཚོ་གོ་སོང་གོ་མ་སོང་། ཡ་གོ་མཁན་ཕྱག་བརྐྱངས་དང་། ཕྱག་བརྐྱངས་མཁན་ཁོ་རང་མི་འདུག་དགེ་བཤེས་ལགས། ཨ་ནི་དགེ་བཤེས་ལགས་ད་ད་ལྟ་རྐྱེན་འདི་སོ་སོ་ཆགས་ཐུབ་པ་ར། ཨ་ནི་ཕར་ཕྱོགས་འདི་ལ་བརྩེ་བ་ཡོད་ཙང་ཨ་ནི་ཕར་ཕྱོགས་འདི་དམྱལ་བར་འགྲོ་གི་ར། སོ་སོ་རྐྱེན་ཆགས་ནས་ཨ་ནི་དགེ་བཤེས་ལགས་ཨ་ནི་སྡིག་པ། ཨོ་ད་འདི་སྒང་ལ་སྙིང་རྗེ་རྒྱ་ལ་མ་སྐྱེས་ན། དེ་ལ་ཁྲོ་བ་ཅི་ཐ་ཚིག་ལབ་ཡས་དེ་ད། བྱུང་ན་སྙིང་རྗེ་སྐྱེ་བ་བྱེད་ཤོག་གསུང་གི་འདུག་བ། ད་ཕ། ཁོ་རང་མ་མཐོང་ས་ལ་ཕྱིན་དུས་ཨ་ནི་བསམ་བློ་བཏང་ཡ་རེད། ཨ་ཙི་ངའི་རྐྱེན་ད་ང་རེད། ཨ་ནི་ཁོ་རྒྱུ་གཙོ་བོ་དེ་ཁོ་རང་གི་རྒྱུད་ལ་ཡོད་རེད། སྙིང་རྗེ་ད། ཁོ་ཁོང་ཁྲོ་ཟ་སོང་། དཔེ་ཟ་སོང་། ད་ང་ལ་བརྟེན་ནས་ཁོ་ཁོང་ཁྲོ་ཟ་སོང་། སྡིག་པ་དེ་ཁོ་ལ་བསགས་ཀྱི་རེད་ཟེར་ནས་ཨ་ནི་གཞི་ནས་སྙིང་རྗེ་སྒོམ་ཡས་ལ་ཁྱད་པར་ཡོང་གི་འདུག་བ། སྙིང་རྗེ་བསམ་བློ་དེ་ནས་སླེབས་ཀྱི་ཡོད་ས་རེད། མེད་ན་ད་ཁག་པོ་རེད་བ། འཁྲིས་ལ་བསྡད་ཁ་གཏད་བཅག་སྟེ་སྙིང་རྗེ་ཁྱོད། ཁྱོད་ང་དེ་ནི་ང་ལ་འདི་འདྲ་བྱས། ད་ལྟ་ཁྱོད་ཐུག་ན་ཁྱེད་རང་སྡུག་གྱོང་རེད་ཟེར་ལ། ཁྱོད་སྙིང་རྗེ། ཁྱོད་དམྱལ་བ་ནང་ལ་འགྲོ་གི་རེད་ལབ་པ་ཡིན་ན་ད་དེ་ནས་མེ་སྒང་ལ་ས་སྣུམ་བླུགས་པ་དང་གཅིག་པ་རེད་ད། དེ་ཡོད་དེ་སྙིང་རྗེ་སྐྱེ་དེ་སོ་སོ་ཁོ་རང་མ་མཐོང་ས་ལ་ཕྱིན། ཁོ་རང་གིས་མ་མཐོང་ས་ལ་ཕྱིན་ནས་ཨ་ནི་གཞི་ནས་ད་དམའ་ས་ནི་ཟིན་ས་རེད་ད། རེད་བ། དེ་སྐྱབས་མགོན་རིན་པོ་ཆེས་འགྲེལ་བཤད་རྒྱབ་པ་ནང་བཞིན། དེ་ལས་ཐག་རིང་དུ་འགྲོ་དགོས་གསུང་ཡས་དེ་ཐག་རིང་དུ་ཕྱིན་ཚར་བ་རེད། མ་མཐོང་ས་ལ་བསྡད་ཚར་རེད། ད་བསམ་བློ་བཏང་ས་སྒང་ལ་སླེབས་བསྡད་ཡོད་རེད་ད། དཔེ་ཟ་སོང་སྙིང་རྗེ། ཁོ་ཁོང་ཁྲོ་ཟ་སོང་སྙིང་རྗེ། ད་ཁོ་རང་སེམས་མ་སྐྱིད་པ་དེ་ཡིན། ཁོ་རང་གིས་ཁོ་རང་རྐྱེན་བྱས་ནས་ད་རྒྱུ་བྱས་ནས་ད་དམྱལ་བ་ནང་ལ་སྐྱེ་གི་རེད། དཔེ་ཟ་སོང་ལ་ཨ་ནི་གཞི་ནས་སྙིང་རྗེ་སྐྱེ་གི་ད། ད་གོམ་པ་གཉིས་པ་དེ་ནས་འགྲོ་ཡོང་གི་འདུག་ཨ། མ་རེད་པས། ཡ་ད་རྣམ་པ་ཚོ་གཞན་དག་འདུག་ཨེ། ཡ་ད་བཞག་གི་ཡིན། ལ། ཐུགས་རྗེ་གནང་དགེ་བཤེས་ལགས། ཨོ་ཡ་ཐུགས་རྗེ་ཆེ། ཡ་ད་ང་ཚོ་བསྔོ་བ་སྨོན་ལམ་ཞུ། ཨོ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། བཞག་པས་སྲིད་མཐའི་བར་དུ་བརྟན་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད། གོང་ནས་གོང་དུ་འཕེལ་བར་ཤོག། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ་སྟོང་བ། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། གོ་འཕང་ཐོབ་ནས་ཀུན་གྱི་དགྲ་བཏུལ་ཏེ། རྒ་དང་ན་དང་འཆི་བའི་རླབས་འཁྲུགས། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།